གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཕུར་བུ་སྒྲོལ་མ་ནི་ཡུས་ཧྲུའུ་ཁུལ་དཔའ་ཐང་གི་འབྲོག་ཁྱིམ་དཀྱུས་མ་ཞིག་ཏུ་སྐྱེས། ཆུང་དུས་ནས་ཕ་མ་དང་མཉམ་དུ་ཚེམ་བཟོ་དང་ཐང་ག་ལག་རྩལ་སྦྱངས། ད་ལྟ་ཡུས་ཧྲུའུ་ས་ཆ་མིང་གྲགས་ཆེ་བའི་བཟོ་པ་ཞིག་ཏུ་གྱུར་ཡོད་པ་མ་ཟད། ཚེམ་བཟོ་རྒྱུན་འཛིན་པའི་མཚན་སྙན་ཐོབ་ཡོད། 2017ལོར་ཕུར་བུ་སྒྲོལ་མས་བརྩམས་བཤམས་གནང་བའི་སྟོན་པའི་ཚེམ་དྲུབ་ཐང་ག་ལེགས་སྒྲིག་ཞུས་རྗེས། འཛམ་གླིང་ཐོག་གི་ཚེམ་དྲུབ་ཐང་ག་ཆེ་ཤོས་དེ་ལ་ངོས་བཟུང་ཡོད། དེ་རིང་གི་ལེ་ཚན་ནང་ང་ཚོས་ཕུར་བུ་སྒྲོལ་མའི་གཏམ་རྒྱུད་ལ་ཉན། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་སྒ་སྐྱེ་རྒུ་མདོ་ན་ཡོད། ཁྲོམ་ལམ་འདིའི་ནང་དུ་བོད་ལུགས་སྒྱུ་རྩལ་ཁང་ཞེས་པའི་གི་ཚོང་ཁང་ཆུང་ཆུང་ཞིག་ཡོད་པ་རེད། ཚོང་ཁང་འདི་ནི་སྤྱིར་བཏང་གི་ཚོང་ཁང་ཞིག་མ་ཡིན་ཏེ། ལོ་ཆུང་མང་པོ་ཞིག་གི་ཕུགས་འདུན་བསྙེག་ས་ཡི་ཁང་མིག་ཞིག་རེད། འདི་ན་གི་ཕྲུ་གུ་རྣམས་ཀྱིས་ཚོང་བདག་མ་ལ་སྙིང་ཉེ་བའི་སྒོ་ནས་ཨ་དགའ་ཞེས་འབོད་པ་རེད། 2017ལོར་མོ་ཡིས་ཐང་ག་ཆེན་མོ་ཞེས་པའི་གི་བརྩམས་ཆོས་འདི་ཡིས་འཛམ་གླིང་ཐོག་ཏུ་ཆེས་ཆེ་བའི་གི་ཐང་ག་ཞེས་པའི་གི་ཟིན་ཐོ་གསར་པ་ཞིག་བཀོད་ཡོད་པ་རེད། དེས་ན་དེ་རིང་གི་ལེ་ཚན་ནང་དུ་ངས་ཁྱེད་རྣམ་པ་ལ་མོ་ཡི་གཏམ་རྒྱུད་དེ་བཤད་རྒྱུ་ཡིན། བཀྲ་ཤིས་བདེ་ལེགས། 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 བདེ་མོ་ཨེ་ཡིན། བདེ་མོ་ཡིན། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། ཚོང་ཁང་བོད་ལུགས་སྒྱུ་རྩལ་ཚང་ཟེར་ཙ། དེ་ནི་ད་སོ་ཅི་ལས་ཞུ། ཕུར་བུ་སྒྲོལ་མ་ནི་ཡུས་ཧྲུའུ་ཁུལ་དཔའ་ཐང་གི་འབྲོག་ཁྱིམ་དཀྱུས་མ་ཞིག་ནས་སྐྱེས་པ་དང་། ཨ་མ་ནི་གཞན་ཕན་ལྷག་བསམ་ཅན་གྱི་བཟོ་པ་ཞིག་ཡིན། དུས་རྒྱུན་ཉེ་འཁོར་གྱི་ཤ་ཉེ་རིགས་ཡོངས་ལ་རིན་མེད་ཀྱིས་གྱོན་ཆས་ཚེམ་བཟོ་བྱེད་པར་དགའ། ཨ་ཕ་ནི་ལྷ་རྗེ་ཞིག་ཡིན་ལ། ལས་ཀའི་ཞོར་དུ་ཐང་ག་ཡང་འབྲི་བཞིན་ཡོད། ཁྱིམ་དུ་མིང་སྲིང་དགུ་ཡོད་པ་དང་། ཕུར་བུ་སྒྲོལ་མ་དང་སྤུན་ཡ་གསུམ་ནི་བཟོ་པ་བྱས། དེ་ཨ་ཅེ་ཁྱེད་རང་ད་ལོ་ག་ཚོད་འགོར་ནས་ད་ང་ཚོ་ཐང་ག་སྦྱོང་དེ་ནས་ཚེམ་དྲུབ་སྦྱོང་དེ་འདྲ་བྱས་ཡོད་རེད། ལོ་10འདྲ་རེད་འདུག་དེ་ནས་ང་ན་ཚ་ཆེན་པོ་ཅིག་ན་རེད། དེ་ནས་ཟོག་དེ་ཚོ་ད་འབྲོག་ལས་གི་མ་ལས། དེ་ནས་ཨ་མ་བཙོང་ནས་ཚེམ་བཟོ་བྱས། ཨ་ཕ་བཙོང་ནས་ལྷ་རིས་བྲིས། དེ་ནས་ད་ཅི་ང་རང་གི་ཨ་ཕ་ལ་རང་རང་རྒྱུད་ལས་འདྲ་བོ་འདྲ་གནང་ནས་ཀྱི་ལྷ་རིས་འདྲ་འབྲི་ཤེས་ཡ་འདྲ་ཆགས་ཡོད་རེད། དེ་ཨ་མ་གི་ད་ཚེམ་བཟོ་དེ་ཚེམ་ནང་ལ་ད་ཉེན་ཁ་ཉམས་མྱོང་མང་པོ་རེད། ཨ་མ་ཁང་མ་རེད། དེ་ནས་ཚེམ་ནང་ང་ཚོ་ཨ་ཉོ་ཆུང་ཆུང་ཚོ་གཉིས་ཚོགས་དུ་ཨ་མ་གི་ད་མ་མེ་ཅིག་ཕུ་དེ་རྒྱབ་ནས་ཚེམ་བཟོ་བྱས་འདི་རེད། དེ་ཨ་མ་གི་ང་ཚོ་ལ་ཀྱི་ཚེམ་བཟོ་བྱས་འདི་རིགས་ཆེ་རིགས་དེ་ཚོ་ནི་ད་འཕྲོ་བརླག་མ་བྱེད་ཟེར་ཧ་འདྲ་ད་དེ་ཅི་ཞུ་ཟེར་འདི་འདྲ་ཟེར་མ་རེད། ང་ཚོ་ཨ་ཅེ་གཉིས་ཡོད་རེད། ང་དེ་ང་ཚོ་གསུམ་པོ་གོ་ཟི་གྲོགས་ཤེས་ཡ་འདྲ་ཆགས། ད་དེ་འདྲ་ད་དེ་ཆུང་དུས་ཁྱིམ་ཚང་གི་ཁོར་ཡུག་དེ་ཧ་ཅང་གལ་ཆེན་པོ་འདྲ་ཡིན་ཙང་། ད་ངོ་མ་ཟེར་ན་རྨང་གཞི་འདྲ་དེ་ཕ་མ་གི་འགྲམ་ནས་བཏིང་ཡོད་རེད། རེད། དེ་ནས་དེ་རྗེས་ལ་དེ་ནས་ཁྱེད་རང་གི་ཟེར་ནས་དགེ་རྒན་གི་འགྲམ་དུ་རྐང་བཙུགས་ནས་སྦྱོང་ཡོད་རེད་ཟེར་ད། དེ་ནས་ང་ལོ་ད་ག་ཚོད་རེད་ཡོད་ས་རེད། ཡང་ལོ་20ཚར་རེད་ཡོད་རེད། ཆི་ཟིག་རེད། ང་ཚོ་ད་འབྲོག་པ་གི་ཀྱི་བུ་མོ་གི་ལྷ་རིས་ཤི་རེ་འབྲི་ཉིན་མ་རེད་འདྲ་རྫུ་འཕྲུལ། དེ་ནས་ལྷ་རིས་ཏོག་ཙམ་བཞག་ཡོད་གི་ཐུབ། དེ་ནས་འོ་རྗེས་མ་རེད་དེ་ང་ལ་ཀྱི་དགེ་རྒན་སུ་ནང་ཉི་བ་ཟེར་ནས་དགེ་རྒན་ཡག་པོ་ཅིག་ཁྲིད་ཡོད་རེད། ང་ཚོ་ཀརྨ་སྒར་དགེ་རྒན་ར། དེ་འདི་ལ་ཏོག་ཙམ་ཏོག་ཙམ་ཅིག་སྦྱངས་རེད། ག་ཚོད་སྦྱངས་ཡོད་རེད། ད་དེ་ཡུན་རིང་པོ་ཅིག་རེད་ཐོག་མ་སོང་ལ་ཅིག་ཆུ་ཚོད་དུས་ཚོད་འདྲ་ཅིག་ཁོང་རང་གི་སྐུ་ཚེ་འདྲ་ཅིག་གི་རྐྱེན་གི་རེད། ལོ་1ཚར་སྦྱོང་རེད། ད་སྐབས་དེ་དུས་ཀྱི་ཨ་ཕ་དང་མཉམ་དུ་སློབ་སྦྱོང་བྱེད་རྒྱུ་དང་ཨ་མ་དང་མཉམ་དུ་སློབ་སྦྱོང་བྱེད་པའི་སྐབས་སུ་གི་བརྒྱུད་རིམ་ནང་དུ་ད་ཆེས་བག་ཆགས་ཟབ་ཤོས་འདྲ་དེ་ཅི་ཡིན་ས་རེད། བག་ཆགས་ཟབ་ཤོས་འདྲ་དེ་ད་ཨ་མ་གི་ད་སྒོར་མོ་བཏང་ཙམ་མི་དགོས་ལས་གི་ད་གོ་ཟི་དེ་ནང་ཚིག་སྙེག་ཆགས་ནས་བཟོ་བ་དཀའ་ལས་བརྒྱབ་ནས་ དེ་སྐབས་སུ་ལ་བཟོ་ལ་ཆེ་ཡོད་མ་རེད་ད། ཨ་ཡེ་རི་ཡག་རུ་བཟོ་རུ་ཅི་བཟོ་ར། ང་བཟོ་རུ་ཚེ་ར་ཨ་མ་གི་ཤ་གི་མང་པོ་བཟོ་ཐུབ་མ་ར། དེ་ཨ་མ་མོ་གི་ད་བཟོ་འདྲི་ར། ཚེ་ནག་བཟོ་འདི་རེད། ང་ཚོ་གཉིས་འདི་འདི་རེད་འདི་རེད། མ་མེ་གི་ཁྲིད་འདི་བཟོ་འདི་རེད། དེ་ང་བླ་ཆེན་ཨ་མ་བླ་ཆེན་གྱི་རེད་འདི་གི་སོང་། 2017ལོར་ཕུར་བུ་སྒྲོལ་མས་གཙོ་སྐྱོང་གནང་བའི་ཚེམ་དྲུབ་ཐང་ཀ་སྟོན་པ་ཤཱཀྱ་ཐུབ་པ་ཞེས་པ་ལེགས་འགྲུབ་བྱུང་རྗེས། འཛམ་གླིང་ཐོག་གི་ཚེམ་དྲུབ་ཐང་ཀ་ཆེ་ཤོས་དེ་ལ་ངོས་བཟུང་། ཡུས་ཧྲུའུ་ས་ཆའི་ཚེམ་དྲུབ་ཐང་ཀ་ཡི་རྒྱུན་འཛིན་པ་ཞིག་ཡིན་པའི་ཆ་ནས། བརྩམས་ཆོས་འདི་ལེགས་འགྲུབ་ཡོང་ཆེད། ཕུར་བུ་སྒྲོལ་མ་དང་ལས་རོགས་ཚོས་ལོ་ངོ་དགུ་རིང་གི་དུས་ཚོད་བེད་སྤྱད། འདི་ཡང་མོས་ད་ལྟའི་བར་དུ་ཆེས་དགའ་ཞིང་ཡིད་ཚིམ་པའི་བརྩམས་ཆོས་དེ་རེད། ཁྱེད་རང་གི་ད་བརྩམས་ཆོས་ཟེར་ར། གི་དང་པོ་དེ་ཅི་འདྲ་ཅིག་བྲིས་ཡོད། ང་གི་བརྩམས་ཆོས་དང་པོ་དེ་ཚེ་ལྷ་སྣང་གསུམ་གི་སྐུ་ཅིག་འབྲི་བ་རེད། དེ་དུས་ག་ཚོད་ཡིན་ལོ། དེ་དུས་ང་ལོ་23ཙམ་ཡིན་གྱི་རེད། ད་དང་པོ་གི་བརྩམས་ཆོས་དེ་ཁྱོད་ལོ་ག་ཚོད་འདྲ་བྲིས་ཡོད། ད་དེ་ང་གི་ཟླ་གསུམ་བྲིས་ཡོད་རེད། བྲིས་ཚར་དུས་ཁྱོད་ཨ་ཕ་གིས་རིག་ཨེ་ཡོད་རེད། མཐོང་ཡོད། ང་ཨ་ཕ་གིས་རིག་ཡོད་རེད། ཨ་ཕ་གི་མཉམ་དུ་བྲིས་ཡོད་རེད། བྲིས་ཚར་དུས་ཁོང་ཅི་གསུངས་འདུག་ཨ་ཕ་གིས་ད་ཁྱེད་ང་ལས་ལྷག་ཙམ་ལྷ་རིས་པ་ཅིག་རེད་འདུག་ལབ་སོང་། དེ་འདྲ་ཟེར་དུས་ཁྱེད་རང་སེམས་ནང་དགའ་སྤྲོ་དྲག་མོ་ཡོད་རྒྱུ་རེད། ང་སེམས་པ་ལ་དགའ་སྤྲོ་དྲག་མོ་ཆེ་ནི་ད། ང་རེ་ཁྱེད་ཚོ་ང་ཚོ་ཕ་ཡུལ་ནས་འདྲི་ཟེར་ཡ་ཡོད་རེད། ལྷ་རིས་གི་དེ་སྒོར་མོ་དེ་ཟ་ཆོག་མ་རེད་ཟེར། དེ་ཆེད་དུ་ངེད་ཀྱི་ལྷ་རིས་དེ་ང་རེ་གི་འབྲི་དགོན་པ་ལ་ཞབས་སུ་འགྲོ། རེད་རེད་རེད་རེད། དེ་རིང་དེ་རྗེས་ལ་ཁྱེད་རང་ད་ཐང་ག་མང་པོ་བྲིས་ཡོད་རྒྱུ་རེད། ཕལ་ཆེར་ག་ཚོད་བྲིས་ཡོད་རྒྱུ་རེད། ཁྱོད་རྩིས་སྤྲོད་རྒྱག་ཨ་མྱོང་། བརྩམས་ཆོས་དེ་ཚོ་རྩིས་སྤྲོད་དེ་ཚ་རྒྱག་ཐུབ་ཡོད་མ་རེད། དེ་ད་ཁྱེད་རང་གི་ད་ཐང་ག་བརྩམས་ཆོས་མང་པོ་ནང་ནས་ཆེས་ང་རྒྱལ་སྐྱེ་ས་དང་དེ་ནས་སེམས་པ་དགའ་ས་དེ་ད་ཕལ་ཆེར་དེ་ཐང་ག་ཆེན་མོ་དེ་ཡིན་རྒྱུ་རེད། ད་དེ་གོས་ཐུང་ཆེན་མོ་དེ་ང་རེ་ད་ཚེ་འདི་ནང་ནས་དགའ་ཤོས་དེ་ད་དེ་རེད་ཡོད་རེད། དེ་དཀའ་ཤོས་དེ་དེ་རེད་ཡོད་རེད། རེད་རེད་རེད། དེ་ཆེ་ཆུང་སྒོ་ནས་བཤད་ན་ཅི་འདྲ་འདྲ་ཅིག་ཡིན་རེད། མཐོ་ཚད་ལ་སྨི་123། ཞེང་ཚད་ལ་སྨི་84་ཡོད་རེད། ལོ་ག་ཚོད་བྲིས་ཡོད། ལོ་དགུ་ལ་བྲིས་ཡོད་རེད། ད་ང་རེ་བཀའ་དྲིན་ཆེ་ཤོས་འདྲ་ཁོང་ཚོ་ད་ང་གི་དེ་དུས་ལས་ཀ་ལས་རོགས་བརྒྱད་ཐམ་པ་ཡོད་རེད། དེ་ཚོ་ང་ཚོ་མཉམ་དུ་བྲིས་ཡོད་རེད། རེད་རེད་རེད། སྐབས་དེ་དུས་ད་བརྩམས་ཆོས་དེ་ད་ལེགས་འགྲུབ་བྱུང་ཚར་དུས་དེ་དུས་ཁྱོད་ལོ་ག་ཚོད་རེད། དེ་དུས་ང་ལོ་47ཙམ་རེད་འདུག་མ། དེ་ནས་ཁྱོད་ལོ་30ཁ་གྲངས་ནས་དེ་བྱ་བ་དེ་བསྒྲུབས་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་གི་ད་སེམས་ནང་ང་རྒྱལ་སྐྱེ་ས་འདྲ་དེ་ཡིན་གྱི་རེད། སྐྱིད་སྡུག་གང་ལ་འཕྲད་ཀྱང་མི་ཚེ་ནང་དཀའ་ངལ་ལ་གདོང་གཏད་པའི་འཚོ་བའི་བརྒྱུད་རིམ་ཞིག་ཡིན། ཕུར་བུ་སྒྲོལ་མ་དང་ལས་རོགས་ཚོས་ཚེམ་དྲུབ་ཐང་ག་ཞེས་པའི་ལས་ཀ་དངོས་སུ་འགོ་བཙུགས་རྗེས། གཅིག་ནི་བཟོ་ཁང་ཆུང་སོང་བས་སྔ་རྗེས་ཐེངས་གཉིས་ལ་ཞལ་བཞེས་བྱས་པ་དང་། གཉིས་ནི་ཡུས་ཧྲུའུ་ལ་ས་འགུལ་བྱུང་རྗེས་ལས་བཟོ་པས་ཚེམ་དྲུབ་ཐང་ག་ཞེས་པའི་ལས་ཀ་ཡང་རེ་ཞིག་མཚམས་འཇོག་དགོས་བྱུང་། ལོ་གསུམ་གྱི་གནས་བརྗེའི་བསྐྱར་སྐྲུན་ལས་དོན་ཡོངས་སུ་མཇུག་རྫོགས་རྗེས། ཚེམ་དྲུབ་ཐང་ག་ཞེས་པའི་ལས་ཀ་ཡང་ཡང་བསྐྱར་འགོ་ཚུགས། དེ་ནས་དེ་དུས་དཀའ་ངལ་ཆེ་ཤོས་འདྲ་དེ་ཅི་རེད། ད་དཀའ་ངལ་ཆེ་ཤོས་འདྲ་དེ་ང་རང་གི་ཅིག་རྩིས་སྤྲོད་ཞིང་ལས་ཅན་གི་ཅིག་རྩིས་མ་ཕོག་ནས་སྤྲིན་ལ་རྩིས་རྒྱག་འདི་རས་ཆ་དེ་མ་འདུག་འདི་ལ་འདྲ། ས་ལ་རྩིས་རྒྱག་འདི་རས་ཆ་མ་འདུག་འདི་ལ་འདྲ། རང་གི་ཏག་ཏག་འདྲ་མི་ལ་འདྲ་མང་པོ་ཅིག་ཆགས་སོང་། རྒྱུ་ཆ་དེ་ཚོ་འདང་ལ་འདྲ་མི་འདང་ལ་འདྲ་ལྷག་ལ་འདྲ་དེ་འདྲ་རེད་ལ་རེད། དེ་འདྲ་འདྲ་རེད། དེ་ནས་ཅིག་སེམས་ཁྲལ་མང་པོ་འདྲ་ཅིག་ཐང་། དེ་ནས་ས་འགུལ་དེ་གཏོང་རེད། དེ་སྐབས་སུ་ལ་དེ་ནས་ལས་རོགས་དེ་ཚོ་ཚང་མ་ཡོངས་རྫོགས་སོ་སོ་ཕ་ཡུལ་ལ་མ་སོང་རང་སོང་ར། དེ་ནས་ཅིག་ང་རང་གཅིག་པུ་དེ་ཅིག་བཟོ་ཁང་ཆེན་པོ་དེ་ནང་ལ་ཐང་ཁ་དེ་ཙ་རེ་ཙི་རེ་འདྲ་ཚུར་ལྷག་འདུག་དེ་ནས་སེམས་པ་དཔེ་སེམས་ཁྲལ་ཆེན་པོ་འདྲ་ཅིག་རི་ནས་ལ་འདྲ་ཅིག་ཆགས་སོང་། དེ་ང་རང་མ་ཐུབ་ད་ཤེས་མ་རེད་བ་དེ། དེ་ནས་ལོ་ངོ་དགུ་གི་རྗེས་ལ་ད་ལས་ཀ་འདི་ངོ་མ་འདི་འདྲ་ཆེན་པོ་ཅིག་འགྲོ་གི་ཚར་དུས་ཁྱེད་རང་གི་ཁུ་བ་ཕན་ཟིན་འདྲ་ཅིག་ཨེ་རེད་དེ། དེ་ནས་ཐང་ཁ་དེ་དངོས་སུ་མ་བསྡད་ཡིན་འདུག་དེ་ནས་ཅིག་ང་ཚོ་སློབ་ཕྲུག་གི་ལྷ་བཟོ་ཁ་ཤས་ཐང་གི་དེ་ཚོ་གི་ད་ཆ་ཚད་ཡག་པོ་བྱུང་གི་ཟེར་ནས་ང་ལ་ཅིག་སེམས་པ་ལ་ཅིག་ཡག་དྲན་འདྲ་བལྟས་སོང་། ད་རུང་ཕན་པ་གཞན་པ་ཅི་འདྲ་བྱུང་དེ། ཐང་ཁ་དེ་ཐག་ཤོག་ཐེ་ས་དེ་དེ་ཁོ་ཐང་ཁ་དེ་འཛམ་གླིང་གི་ཟིན་ཐོ་ནང་བཀོད་ར། དེ་ནས་ཁོང་ཚོ་ངུ་ཚོ་དེ་ཡུས་ཧྲུའུ་གི་འོ་རིག་གནས་ཆུ་ཚང་གི་དེ་ཆིང་ཧྭ་གི་སློབ་ཆེན་ལ་མངགས་ཏེ་དེ་གི་གོ་སྐབས་འདྲ་སྟེར་ར། དེ་ནས་དགེ་རྒན་མང་པོ་ཅིག་གི་ཅིག་ བགྲོ་གླེང་འདྲ་ད་ང་རང་གི་ཅིག་མཐོང་རྒྱ་འདྲ་ཅིག་རེད་ར། དེ་སོ་སོ་གི་ཅིག་བོད་ཀྱི་རིག་གནས་རེད་ག་ས་ག་ནས་རྩ་ཆེན་རེད་གི་ལས་འདྲ་ད་ཅིག་ང་རང་གི་ཅིག་མཐོང་སོང་། དེ་རྩ་ཆེན་ཅིག་ཡིན་ཟེར་རེད། འདི་སློབ་ཆེན་ཆེན་པོ་ནང་ལ་འགྲོ་སྲིད་གི་རེད་བསམ་སོང་འདྲ། ཅིག་སྔ་ཚེ་ཡིན་ན་ང་ཚོ་གི་ཅིག་སློབ་ཆེན་གི་ནང་ལ་ང་ཚོ་ལག་པ་གི་ལག་རྩལ་དེ་སྦྱོང་འགྲོ་རེད་ཁྱོན་ནས་བསམ་མ་མྱོང་། ཁྱེད་རང་གི་བསམ་བློ་ལ་འགྱུར་ལྡོག་ཆེན་པོ་ཅིག་བཏང་ཡོད་ཀྱི་རེད། སྔ་མ་སྔ་མ་ད་ལོ་ཆུང་དུས་ངོ་མ་འདི་བརྗེད་ཉན་རྒྱུ་མ་རེད། ཆིང་ཧྭ་སློབ་ཆེན་ལ་འགྲོ་དུས་ད་ཁོང་ཚོ་སློབ་གྲྭ་གི་ནང་ནས་ཚུར་བོད་ཀྱི་རིག་གནས་དེ་བོད་ལ་རྩ་ས་ལ་ཐུག་འདུག་དེ་ནས་ང་གི་ཨོ་ད་འདི་ང་ཚོ་རང་གི་ལག་རྩལ་ཅིག་རེད་རེད་བསམ། རྩ་ཆེན་ཅིག་རེད་འདུག་གི་དེ་བསམ་ས་འདྲ་ཅིག་ད་ཤེས་སོང་། ཆིང་ཧྭ་སློབ་ཆེན་ནས་སློབ་སྦྱོང་བྱེད་པའི་གོ་སྐབས་བཟང་པོ་འདི་བརྒྱུད་ནས་ཕུར་བུ་སྒྲོལ་མའི་ལྟ་རྒྱ་མཐོང་རྒྱ་ཆེ་རུ་ཕྱིན་པ་མ་ཟད། མིའི་སེམས་སུ་བོད་ཀྱི་སྲོལ་རྒྱུན་ལག་ཤེས་རྒྱུན་འཛིན་དང་དར་སྤེལ་གཏོང་བའི་བསམ་འདུན་ཞིག་ཀྱང་སྐྱེས་པ་རེད། ཁོ་ཚོ་ནི་སློབ་མ་གི་རིམ་པ་ག་ཚོད་ཙམ་ཡིན། ད་ཁོང་ཚོ་ནི་སློབ་མ་རིམ་པ་མཐོ་བ་ཅིག་རང་གི་མགོ་ཐོན་རེད་ད། རང་གི་ཁྱོད་ཀྱི་སློབ་ཁྲིད་འདྲ་བྱེད་དགོས་མ་རེད། ང་གི་སློབ་ཁྲིད་བྱེད་དགོས་མ་རེད། ད་ཁོང་གཉིས་འདྲ་ནི་ཁོ་གཉིས་དགེ་རྒན་ཁ་ཤས་སྤུས་ཚད་ཐང་། ག་ཚོད་སྦྱོང་ཡོད། ལོ་5་དུ་གྲགས། རེད། སྦྱོང་ས་དཀའ་མོ་ཡིན་གྱི་རེད། དཀའ་མོ་ཨ་རེད། དང་པོ་བྲིས་དུས་གཞུང་སྐལ་བཟང་གི་དྲིན་གི། དེ་ནས་ང་རུ་དགའ་ཚོགས་དུས་དེ་ནས་ཚེ་གཉིས་ཚོགས་དུས་གི་གཟུགས་ལ་བསམ་བློ་གཏོང་དུས་དེ་ཤེས་ཙ་དུ། ཨ་རེད། རེད་རེད། དེ་ཁྱོད་ད་རུང་མུ་མཐུད་ནས་འདི་ན་འདུག་ལ་ཡིན་འདི་ནས་ཕ་ཡུལ་འགྲོ་བསམ་དུ། མུ་མཐུད་ནས་དགེ་རྒན་འདི་ལ་ལག་རྩལ་སྦྱོང་དྲན་གི། རྗེས་མ་དགེ་རྒན་འདྲ་རེད་གི་གཞན་པ་ལ་གཟུགས་རྩ་ཕན་ཐོགས་རེད་གི་རེ་བ་ཡོད། བརྩོན་འགྲུས་ཆེ་གི་རེད། ཁོང་ཚོ་བརྩོན་འགྲུས་ཆེན་པོ་རེད། རེད་རེད་རེད། ཟླ་བ་8་རེ་ཚར་ཚར་ནས་དེ་ནས་ཀུ་ཟི་གྲོ་ཤི་ཟི་རེད་དེ་དང་ཁོང་དང་ད་ན་ནིང་ཁོ་དང་ཁོ་གཉིས། ད་ནི་སློབ་མ་གཅིག་ང་ཚོ་གསུམ་པེ་ཅིན་གི་དེ་སྐུ་གཟུགས་སློབ་གྲྭ་གི། འོ་དེ་ན་ང་གི་ཁོང་གསུམ་ ཁྲིད་ནས་འགྲོ་ཡོད་ལ། ཁོང་གསུམ། ཨོ་ཁྱེད་ཚོ་སློབ་གྲྭ་ནང་ཟླ་བ་ག་ཚོད་སྦྱོང་ཡོད་རེད། ཟླ་བ་1་ལ། རེད་རེད་རེད། འདི་ན་ཅི་དྲུག་ཞུ། ཁྱོད་ག་ཚོད་སྦྱོང་ཡོད། ང་ལོ་6་གྲགས་ཚར་རེད། ལོ་6་གྲགས། ངོ་མ་ལག་རྩལ་ཞིག་སྦྱོང་དགོས་ན་ཡང་ལོ་5་6་འདྲ་དགོས་ལེ་ཡིན་ཚ། དགོས་ས་གི། རེད་རེད་རེད། ད་མཁས་པ་ཅིག་སྦྱོང་དགོས་ན། མཁས་པ་ཅིག་སྦྱོང་དགོས་ན། རེད་རེད་རེད། དེ་ནས་ཁྱེད་ལྟ་ན་དགེ་རྒན་དེ་ན་ནས་ཁྱོད་ཅི་འདྲ་ཅིག་སྦྱོང་ཐུབ་དེ། སྒོ་ཟི་བཀྲ་གི་དོན་འདྲ་བཀྲ་གི་དོན་འདྲ་ད་ཁྲིད་ཁྲིད་ཡག་པོ་ཤེས་དེ། ང་རང་མགོ་འཐེན་ས་རེད་དེ། རེད་རེད་རེད། ད་ལྟ་ཁོ་ཚོ་སློབ་མ་ཡིན་ན་རྗེས་མ་ཁོ་ཚོ་དགེ་རྒན་རེད་རེད། དེ་ན་ཡིན་དུས་རང་གི་ཡང་ཡག་མོ་སྦྱོང་དགོས་རེད་ཟེར། རང་གི་ཡག་མོ་སྦྱོང་དེ་ནི་ད་གཙོ་བོ་ང་ཚོ་དེ་མི་གཞན་གི་སེམས་ཁ་གང་གི་དེ་གཙོ་བོ་ནང་ལ་ཡོད་གི་རེད་རེད། ཁོང་ཚོ་སེམས་པ་གང་ཐོག་ན་དེ་ནི་ང་ཚོ་གི་ལས་འགན་ཞུ་ཐུབ་རེད། རེད་རེད་རེད། འདི་ན་ཅིག་ཉོ་ས་ཡོང་མཁན་ཚོ་གི་ང་འདི་འདྲ་དགོས་འདི་འདྲ་དགོས་ཟེར་ན་ཡང་ཁོ་ཚོ་སྤྲོད་ཆོག་ར། ཁོ་ཚོས་སྤྲོད་ཆོག་ཚོང་ཁང་གི་ནང་ནས་འདི་ནི་གོ་ཟི་ཤང་ཡོད་ཟི་ཚང་མ་ཕལ་ཆེར་ཁོང་ཚོ་སྤྲོད་ཡོད་ཟི་རེད། ཚོ་ཆུ་རེད། སློབ་མ་ཚོ་ཨེ། སློབ་མ་སྤྲོད་ཡོད་ཟི། རེད། ད་ང་ལོ་2་ཚར་སོང་ཟི་ཅི་ལ་ང་གི་གོ་ཟི་ཕལ་ཆེར་སྤྲོད་ཡོད་ཟི། ཕལ་ཆེར་ཡོད་མ་རེད། ད་ཁོང་ཚོ་གི་ཁྱོད་གི་གཟུགས་པོ་དེ་ཁྲི་ཚོ་8། ཁྲི་ཚོ་8་མཁན་ཚང་མ་ཡང་ཁོ་ཚོ་ཨ་རེད། 8་མཁན་ཚང་མ་ཁོང་ཚོ་རེད། ཁོང་ཚོ་གི་འཇིག་ད་ཁོང་ཚོ་འདི་འདྲ་ཞིག་བཙན་ང་ཚང་རེད། ཁྲི་ཚོ་8་མཁན་དེ་མཁས་པ་འདྲ་དགོས་ར། ཁོ་ཅི་བྲིས་ཏེ། ཚང་མ་འཇིག་འགྲོ་ད་ཁོ་ཚོ་ཚང་མ་ཤེས་རེད། ཁོང་ཚོ་དེ་འདྲའི་ཚོ་འཇིག་འདི་ལ་ལྟ་དུས་ཁྱོད་ཚོ་ཚོང་སྤྲང་པོ་ཡག་པོ་ཡོད་ས། འདི་རེད། མང་པོ་ཅིག་འདི་རེད། ཕུར་བུ་སྒྲོལ་མ་ལ་སློབ་གྲྭ་འགྲིམ་པའི་སྐལ་བ་བཟང་པོ་མ་ལྡན་ཡང་། མིའི་རིག་གནས་ཤེས་བྱ་སྦྱོང་བར་ཧ་ཅང་མཐོང་ཆེན་བྱེད། ཡུས་ཧྲུའུ་བོད་ཀྱི་སྒྱུ་རྩལ་ཚོགས་ནས་སྔ་རྗེས་སུ་སློབ་མ་60་ལྷག་གསོ་སྐྱོང་བྱས་པ་དང་། ཁོ་ཚོས་ལག་རྩལ་འདི་ལ་བརྟེན་ནས་བདེ་སྐྱིད་འཚོ་བ་གཏོང་ཐུབ་ཞིང་། ཆུང་ལ་འདོན་འདི་གཉིས་ཨ་ཉོ་སློབ་གྲྭ་ངག་འདི་གཉིས། ད་མ་རྒན་དུ་ཚོ་ལ་ཅིག་ཕ། ཆུང་ལ་ལས་ཀ་དེ་ཐོག་ལས་ཀྱི་རང་ལ་ཅིག་ནུས་པ་འདྲ་དེ་ཚེ་རབས་ཚོང་ལས་ལ་ཕ་གི་ཐོག་ལས་འདྲ་ཅིག་ད་རང་གི་ཅིག་དེ་འདྲ་ཅིག་གི་ཆ་འགན་བརྩི་ཐུབ་ན། ད་རང་མ་ར་ཤི་ར་མ་གི་སྡུག་བསྔལ་དེ་ཧ་གོ་ར། དེ་ཤུགས་ལ་ཅིག་ཤུགས་ལས་ཅིག་སྒྲུབ་ཅིག་གི་ཚེ། ད་རང་ག་ས་ག་ལ་ཅིག་དེ་འདྲ་ཅིག་ཕ་དེ་ཐོག་ལས་གི་ཅིག་རང་གི་ཅིག་རེ་བ་ཆེན་པོ་འདྲ་ད་དེ་ང་རང་གི་ཅིག་ཆ་ཡི་ཟིག་རྒྱག་ཐུབ་དགོས་བསམ་གཉིད་ལམ་ཉལ་འདུག་སློབ་མ་ག་ཚོད་གསོ་སྐྱོང་བྱས་ཡོད། ཁྱོད་བརྩི་མྱོང་། བརྩི་མ་མྱོང་། དེ་ཡིན་ན་ད་ཕར་འགྲོ་ཚུར་ཡོང་བརྩི་བསྡད་ཀྱི་བརྩི་ན་ད་50་60་ཚར་གཅིག་རེད་འདུག་ཡོད་ཀྱི་རེད། དེ་ནས་70%་དེ་གོས་ལུགས་གོས་ཟས་བཟོ་ལ་སློབ་གཉེར་རེད་ང་གི་སློབ་མ། རེད་རེད། དེ་ནས་ཐང་ཁ་ཚན་འགྲུལ་ཚན་གཉིས་ཁ་ཤས་མགོ་ཐང་ཐང་ཡིན་པ་འགའ། མགོ་ཐོན་མཁན་ཡང་མང་པོ་ཡོད་ཀྱི་རེད། མགོ་ཐོན་མཁན་མང་པོ་ཡོད་ཀྱི་རེད། ང་གི་སློབ་མ་ད་ལྔ་སྐྱོང་ཐུབ་ན། ཁྱེད་ཀྱི་སློབ་མ་10་སྐྱོང་ཐུབ། ཁྱེད་ཀྱི་སློབ་མ་གི་སློབ་མ་20་སྐྱོང་ཐུབ། ང་ཚོ་ཇེ་མང་དུ་ཇེ་མང་སྐྱོང་ཐུབ་ལས་ཀྱི་དེ་རེ་བ་དང་སྨོན་ལམ་དེ་འདྲའི་ང་གི་སློབ་མ་ལ་རྒྱས་སོང་། རེད་རེད། ངོ་མ་ད་སྡོང་པོ་གཅིག་ན་ ཡལ་ག་ཡལ་ག་ལ་ལོ་མ། དེ་ནས་ལོ་མ་ལ་མེ་ཏོག་མེ་ཏོག་ལ་འབྲས་བུ་དེ་འདྲ་ཟེར་དུས་དེ་ནས་ལས་རྒྱ་ཆེན་པོ་དེ་འདྲ་རེད་རེད། ལགས་སོ་ལགས་སོ། ཨེ་རེད། དེ་འདྲ་སུ་བསམ་ད་རེ་བ་དེ་ད་རེ་བ་རེད། རེ་བ་སེམས་ཀྱི་རེ་བ། རེད་རེད་རེད། ད་ང་དགེ་རྒན་ཕུར་བུ་སྒྲོལ་མ་མོ་བཟོ་གྲྭ་ནང་ལ་ཡར་ཐོན་ཚར་དུས་ང་ལོ་10་ལ་བཟོ་བཟོ་ཡོད་རེད། བཟོ་ངོ་མ་ད་དེ་གྲྭ་ལག་སྦྱོང་རྩ་དེ་ཅི་དེ་ལོ་5་ཚར་ཡོད་རེད། ངའི་བཟོ་གྲྭ་ནང་ཡར་ཐོན་དུས་ཁ་གི་མ་ཚ་གྲོགས་མི་ཤེས། དེ་ནས་ཨ་དགའ་མོ་གི་བཟོ་དང་འདྲ་མགོ་ནས་ད་ནི་ང་རྩ་ཡོད་རེད། ད་མོ་བཀའ་དྲིན་ང་ཨ་ན་ཚོང་ཁང་དེ་བཟོས་དེ་ཁྲ་ཁྲ་ང་གི་ལས་དེ་ཟེར་རེད། ང་སེམས་ནང་ངོ་མ་འདན་ཆེ་པོ་གྲོང་རེད་དེ། ང་ངོ་བཀའ་དྲིན་གྲོང་ཆེ་དེ། ང་རང་ལ་ཚང་གི་ཨ་ལ་ཁ་གསོ་འདི་གི་མོ་བཀའ་དྲིན་རེད་དེ། ང་བཟོ་སྦྱོང་ནས་ད་ལོ་6་རེད་འགྲོ་ཟེར་རེད། དེ་ནས་དགེ་རྒན་ཕུར་བུ་སྒྲོལ་མ་ས་འགྲོ་དུས། ཐོག་ནི་ས་མ་བསྡད་ས་དེ་འདྲ་ནང་ཅི་ཅི་དགོས་མ་ཁི་ཚི་ངས་དེ་འདྲ་ཡག་ཅོག་གི་མ། དེ་ནས་ང་ཨུ་ཟི་འདྲ་ཡང་ཧང་ཅི་དུ། ང་ར་ང་ར་སྤྱི་ཚོགས་ར་ཚོང་ཁུ་ཚལ་ཕུ་དེ་ར། དེ་ནས་ཚོང་ཡག་པོ་དྲང་གི། ད་ང་ར་ང་ར་སྤྱི་ཚོགས་ར་ཨ་འདྲ་བཟོ་ཚེ་དེ་ཚེ་དེ་དེ་ཚོང་ཡག་པོ་དྲང་གི། དགེ་རྒན་ད་ངེད་ཚོ་ཨ་མ་དང་འདྲ་འདྲ་རེད། དགེ་རྒན་ཕུར་བུ་སྒྲོལ་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡོད། ཕུར་བུ་སྒྲོལ་མ་ལོ་ཙཱ་ལ་བྱང་ཆ་ལྡན་ཞིང་མི་ཡང་མཁས་ཤོས་ཅན་ཞིག་རེད། ལོ་འདི་ཤས་རིང་མོས་རང་གི་བློ་གྲོས་དང་བརྩོན་པ་ལ་བརྟེན་ནས། རང་དང་འདྲ་བའི་སྐྱེ་བོ་མང་པོ་ཡི་ལས་དབང་ལ་ཁ་ལོ་བསྒྱུར། བོད་ཀྱི་ཕུལ་དུ་བྱུང་བའི་སྲོལ་རྒྱུན་ལག་ཤེས་ལ་གསོན་ཤུགས་གསར་པ་བསྣན་ཆེད། 2021་ལོར་ཕུར་བུ་སྒྲོལ་མས་ཡུས་ཧྲུའུ་ཁུལ་དམངས་ཕན་ལས་རིགས་གསར་བྱུང་སློབ་གྲྭའི་གི་གདན་ཞུ་འོག་བོད་ཀྱི་རྒྱལ་སྤྱིའི་ལོ་ཙཱ་སློབ་གྲྭ་འདི་ག་ནས་ཁྲིད་འགོ་བརྩམས། ཡ། ད་ང་ཚོ་ཡུས་ཧྲུའུ་ཁུལ་དམངས་ཕན་ལས་རིགས་གསར་བྱུང་སློབ་གྲྭ་ཟེར་གྱི་དེ་ནང་བཙལ་ཐལ་ཡ། ད་དེ་རིང་ང་འདི་ན་ཉི་མ་ཕྱེད་ཀའི་གི་སློབ་མ་བྱེད་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཡུན་རིང་མ་མཇལ། ཡུན་རིང་མ་མཇལ། ཡུན་རིང་། བདེ་མོ་ཨེ་ཡིན། བདེ་མོ་ཡིན། བདེ་མོ་ཚ་མོ་ཡིན། ལགས་སོ། ཁྱོད་སློབ་གྲྭ་ཆེན་པོ་ཡིན་ས། སློབ་གྲྭ་ཆེན་པོ་མ་ཆུང་ཆུང་རེད། སྔོན་མ་ནས་ང་ཡུས་ཧྲུའུ་ཐེངས་མ་མང་པོ་ཡོང་མྱོང་། དེ་ནས་ཁྱོད་ཀྱི་སློབ་གྲྭ་ནང་ཅིག་ཨ་བཙལ་སོང་། ད་རེས་ངོ་མ་བཙལ་ཐལ་རེད། ལགས་སོ་ལགས་སོ་ལགས་སོ། རྒན་འདི་ཕུར་བུ་སྒྲོལ་མ་གི་བཀའ་དྲིན་ལ་འདི་ནས། ཡུས་ཧྲུའུ་ཁུལ་དམངས་ཕན་ལས་རིགས་གསར་བྱུང་སློབ་གྲྭ་ནི་2010་ལོར་བཙུགས་པ་དང་། འདི་ནི་ལོ་16་ཡན་གྱི་དུས་བཀག་སློབ་ཆུང་བྱིས་པ་དང་། སློབ་ཚོགས་ཆེ་བའི་གཞོན་ནུ། ཚོགས་འཛུགས་ཐོ་འགོད་བྱས་པའི་དབུལ་ཕོངས་དུད་ཚང་བཅས་ལ་དམིགས་ནས་བཙུགས་པའི་སྤྱི་ཕན་རང་བཞིན་གྱི་དམངས་གཉེར་སློབ་གྲྭ་ཞིག་ཡིན། ད་ལྟ་དགེ་རྒན་30་ཡོད་པ་དང་། སློབ་མ་ཚོ་ལ་ཐང་ག་དང་གསོ་བ་རིག་པ། ཚན་རིག་རྩིས་འཁོར་སོགས་ལས་དོན་ཤེས་བྱ་རིན་མེད་སྒོས་གསོ་སྦྱོང་བྱེད་བཞིན་ཡོད། 2021་ལོ་ཡི་ཟླ་བ་12་པ། དམངས་སྲིད་པུའུ་ཡིས་སློབ་གྲྭ་ལ་རྒྱལ་ཡོངས་ཀྱི་སྔོན་ཐོན་སྤྱི་ཚོགས་རྩ་འཛུགས་ཀྱི་མཚན་སྙན་གནང་། ཚན་རིག་འཛིན་གྲྭ་ཟེར་དུས། ཨོ་ཡ། ཨོ་སློབ་མ་མང་པོ། ཕྱི་དྲོ་བདེ་ལེགས། ད་རེས་དགེ་རྒན་གྱིས་སློབ་མ་གསར་པ་ཅིག་ཁྲིད་ཡོང་རེད་ཡ། དེ་རིང་ང་ཁྱོད་ཚོ་དང་མཉམ་པོ་སློབ་སྦྱོང་ཅིག་བྱེད་རྒྱུ་ཡིན་ཡ། ལགས་སོ། ཁྱོད་ཚོ་འདི་སྦྱོང་ནས་ཟླ་བ་ག་ཚོད་རེད་རེད། ཟླ་བ་1་རེད་ཨ་ཡ། ང་ག་ཚོད་སྦྱོང་ཡོད་ཨེ་ཤེས། ང་ཆུ་ཚོད་ཕྱེད་ཀ་སྦྱོང་ཡོད། དེ་ན་ཡིན་དུས་ཁྱོད་ཚོ་ཚང་མ་ང་གི་དགེ་རྒན་རེད་ཚར་རེད་ཨོ། ཨེ་རེད། དགེ་རྒན་སློབ་ཁྲིད་བྱེད་སྟངས་འདི་ཁྱོད་ཚོ་ལྟ་ན་ཅི་འདྲ་འདྲ་རེད་འདུག་ཡག་མོ་གི་ཡིན། ད་དགེ་ཁྱེད་ཀྱི་དུས་རྒྱུན་སློབ་ཁྲིད་བྱེད་དུས་ཅི་འདྲ་བྱེད་དགོས་རེད། ད་ང་གི་དེ་འདྲའི་དྲི་ལ་ཕར་རྩ་དེ་ནས་ཁོང་ཚོ་གི་གྲོགས་ཐོག་གི་ལྟ། དེ་ནས་ལས་བྱ་དེ་ཚེ་ལས་དེ་ཚོ་ཕར་བལྟས། དེ་འདྲའི་རྩ་གི་རེད། དེ་ནས་ད་ཁོ་ཚོ་གཅིག་ལ་ཚན་རིག་བྱེད་ཆོག་གཉིས་ལ་ཐང་ག་འབྲི་ཆོག་ར། ཨེ་རེད། རེད། ད་ང་ཚོ་འཛིན་གྲྭ་ད་ཁ་དུ་བཀོད་པ་དེ་ཚོ་ཡག་པོ་ཤེས་སོང་གོ། ད་ཟླ་བ་རྗེས་མ་འདི་དེ་ནས་ངས་བཀྲ་ཤིས་རྟགས་བརྒྱད་རྩིས་རྒྱུ་ཟེར་འདྲ་ང་ཚོ་སྲོལ་རྒྱུན་གྱི་རིག་གནས་མགོ་ནས་ཡར་འགྲོ་རེད། དེ་ནས་ལག་རྩལ་ཆེ་ཚོ་དུ་ད་འཛིན་གྲྭ་མཐོང་བ་ནང་ད་ནས་ཐང་ག་མགོ་ལ་འགྲོ་རེད། རེད་རེད་རེད་རེད། ད་ཁོང་ཟླ་བ་འདྲ་དེ་ད་ཐང་ག་འདི་ན་འགྲོ་ཡོང་གི་རེད། དེ་འདྲ་འགྲོ་ཐུབ་དེ་ད་མེ་ཏོག་འདི་མགོ་མ་མ་འགྲོ་རུང་འགྲོ་རེད། ཨོ་རེད་རེད་རེད། མ་གཞི་འདི་དམངས་ཕན་སློབ་གྲྭ་ལ་རི་མོ་གི་འཛིན་གྲྭ་འགའ་ལ། ཁོང་རྣམ་པ་ནང་ནས་ཁ་ཤས་ཀྱིས་རི་མོ་འཛིན་གྲྭ་ལ་འགྲོ། དེ་ནས་ཚོན་བཟོ་འཛིན་གྲྭ་ལ་འགྲོ་རྩིས་སོ་རེད། ཁ་ཤས་ཀྱིས་ཚང་མ་ཡོངས་རྫོགས་ཚོན་བཟོ་འཛིན་གྲྭ་ལ་བསྡད་ཡོད་རེད། རེད་རེད་རེད་རེད། ཕུར་བུ་སྒྲོལ་མས་ཁབ་ནི་རིན་ཆེན་ནོར་བུ་རེད། ཁབ་དང་སྐུད་པའི་བར་ནས་སེམས་ཁོག་གསོ་ཐུབ་པ་མ་ཟད། སྐུད་སྣེ་རེ་རེ་བརྒྱུད་ནས་ཁྱིམ་ཚང་གང་པོའི་ཁ་གསོ་ལ་རྒྱབ་ཀྱང་འགེབས་ཐུབ་ཅེས་བཤད། ཕུར་བུ་སྒྲོལ་མས་རང་གི་བློ་གྲོས་དང་བརྩོན་པ་ལ་བརྟེན་ནས་རང་དང་མཐའ་འཁོར་གྱི་སྐྱེ་བོ་མང་པོའི་ལས་དབང་ལ་ཁ་ལོ་བསྒྱུར་བ་མ་ཟད། བོད་ཀྱི་ཕུལ་དུ་བྱུང་བའི་སྲོལ་རྒྱུན་རིག་གནས་འདི་འཛིན་སྐྱོང་སྤེལ་གསུམ་བྱེད་པར་འབད་འབུངས་བྱས་དང་བྱེད་བཞིན་འདུག། སློབ་ཕྲུག་རྣམ་པ། གཟིགས་ཤོག་ཨ། ང་ཚོ་དེ་རིང་བཙལ་ཏེ་འུ་ཚོ་ཨ་དགའ་ཡིན་ཏེ། ཧེ་རྣམ་པ་རྣམས་ལ་ཁྱེད་ཚོ་རང་གི་ངོ་སྤྲོད་བྱེད་རྒྱུ་བདེན་ཡིན་རེད་གོ། ང་ཚོ་ད་ཁོང་རེད་ནི་ད་སློབ་མ་མཐར་ཕྱིན་གྱི་སློབ་མ་ཚོ་ཆུ་རེད། དེ་ནི་ཁོང་གི་བརྩམས་ཆོས་ད་ཡེ་ལ་ལྟ་ང་ཚོ་ད་ལྟ་སྦྱོང་འདི་གི་རྩ་བ་གི་གཞི་རྩ་འདྲ་དེ་ཨིན་དེ་རེད་དོ་ལ་རེད་རེད། རེད་དོ་ས་ད་དེ་ནི་ང་ཀ་ཀ་ལ་ཁོང་དུ་ནི་ལས་ཀ་ལས་ཧེ་རྣམ་པ་རྣམས་རྩ་སྦྱོང་། དེ་ནི་ཁོང་གི་ཁྲིད་སྦྱོང་ང་ཚོ་དེ་འདྲ་བྱེད་དགོས་རེད། ཁྱེད་ཚོ་ལྟ་ན་དགེ་རྒན་གྱི་བརྩམས་ཆོས་ཡག་པོ་ཨེ་འདུག། ཁྱེད་ཚོ་ཚང་མ་སློབ་སྦྱོང་ཡག་པོ་བྱེད་ད་འདི་འདྲ་བྲིས་ཆོག་ར། འདི་འདྲ་ཚན་འབྲི་བྱེད་ཆོག་ར། ང་ཚོ་གི་དེ་དགེ་རྒན་གྱི་ད་ལོ་8་9་ཙམ་ཅིག་ལ་སྦྱོང་ར་གོ། དེ་ནས་ཁོང་གི་ད་འདི་འདྲ་ཅིག་གྲོགས་ཤིག་ཚོགས་འདུ་ས་ཐ་ལ་ཡག་པོ་འགི་ལ་ཧེ་ནི་བ་ཡེ་འདྲ་གྲོགས་ཨོ་སོང་འདུག། རྒན་གྱིས་མཛད་ནས་ཁྱེད་ཚོ་ཚང་མ་གི་ད་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་འདི་དམ་འཛིན་བྱེད་དགོས་རེད་ཟེར་ར། ལགས་སོ་ལགས་སོ། ཡ་ད་ང་ཚོ་དགེ་རྒན་གསར་པ་དགེ་ཨ་དགའ་ལ་ཁྱེད་ཚོ་ལ། ཨ་ནི་ཆུང་དུས་འདྲ་ཡིན་ན་ང་སྤྱིར་བཏང་མཚན་མཚན་གྱི་རི་མོ་འབྲི་རྒྱུ་དགའ་མོ་ཡོད། དེ་ཟོག་འགྲོ་འདུག་སྐབས་སུ། དེ་རྡོ་ལ་རི་མོ་འབྲི་རྒྱུ་དང་དེ་ནས་གོས་ཟས་ད་ཐིག་འགྲོ་དུས་དེ་འཚེམ་རྒྱུ་དེ་ཡི་གེ་དགའ་མོ་དེ་དེ་ལས་འགྲོ་ན། དེ་ནས་དེ་མཚམས་སུ་ད་ནང་ཆེན་ནས་རྒན་བཀྲ་ཤིས་ལྡན་ནས་ཚན་གྲབས་དེ་སྦྱངས། 2015ལོ་ད་སློབ་གྲྭ་ཆེ་ཚོགས་ཀྱི་རྡོ་རྒྱུགས་སྤྲོད་འགྲོ་བའི་དེ་ག་སློབ་མ་20་སུ་ལས་ང་ཚོ་ཚན་གྲབས་ཀྱི་འཛིན་གྲྭ་ནང་ན། དེ་ནང་ནས་ཨང་དང་པོ་པར་ལུང་དོགས་འདྲི་རེད། དེ་དེ་གང་རེད་ན་དགའ་ཆེན་པོ་འདྲ་གདའ། དེ་མཚམས་རྒན་ཕུར་བུ་སྒྲོལ་མ་འདི་ན་བསྐྱར་དོ་བས་ལས་དེ་ནས་རྒན་ཁོང་འདི་ལོ་དུ་མ་བསྐྱར་དེ་ནས་དོ་བས་ཁོང་གི་ད་དགེ་རྒན་བའི་རྗེས་ནས་ཆོ་ས་ཟླ་གསུམ་སོང་དེ་ནས་མཐའ་འདྲི་སེང་དོགས་འདྲི་རེད་དེ་ལ། དེ་ནས་ད་སློབ་མ་ཚོ་ལ་ཞུ་རྒྱུ་ཆི་ཟེར་ན་དེ་ནས་ད་གཙོ་ཆེ་བ་དེ་ཚན་གྲབས་རུ་སྦྱང་འདུག་ད་ཨ་ནེ་ཨ་ནུ་དེ་སྤྲང་མོ་འུ་ནི་ངོ་མ་ཡག་པོ་རེད། ལས་ཀ་ས་ཡིན་ན་མ་རྩ་དེ་ཨ་ནུ་འུ་དགོས་དེ་དེ་ཨེ་ཚན་གྲབས་རུ་སྤྱི་བཏང་མ་འདྲ་བ་གི་ཨ་ནུ་སྤྲང་མོ་དགོས་ས་འགི་ད་ཡེ་སི་ཡེ་སི་ལས་ཐོག་འི་སྒོ་ནས་ཐུང་འགྲོ་རྒྱུ་ཏོ་ལས་ཀ་རེད་མི་ད་དེ་ནས། ཁོ་ལ་ད་ཨ་ནུ་རྒྱ་ཡག་པོ་ལས་དོན་དེ་མཐོང་རྒྱུ་ད་དུང་འདྲི་རེད། ད་སློབ་མ་ཚོ་ལ་བཤད་རྒྱུ་ལ་དེ་དང་ནི་རེད། ཨ་དགའ་ལོ་ག་ཚོད་རེད། ལོ་28། ཁྱེད་ཚོ་ད་ནི་ལོ་གྲངས་མོ་མི་པ་འདི་པ། ཁྱེད་ཚོ་ཡང་ཕལ་ཆེར་ལོ་18་19ན་ཡིན་རྒྱུ་རེད་ཨ་རེད། རེད་ལ། དེ་འདྲ་ཡིན་དུས་དགེ་ཁོ་རང་ད་ལོ་28སྐབས་སུ་འདི་འདྲ་བརྩམས་ཆོས་ཡག་པོ་ཡོད་དུས་ཁྱེད་རང་ཚོ་ཡང་། ད་ཁོང་དང་འདྲ་འདྲ་དགའ་ཞེན་ཡོད་རེད་ཨ། ཁོང་དང་འདྲ་འདྲ་སྡུག་རུས་དང་འབད་བརྩོན་ཡོད་ན་དེ་ནི་མ་འོངས་པ་ལ་ཡང་ཁོང་དང་འདྲ་འདྲ་གི་བརྩམས་ཆོས་ཡོད་རྒྱུ་རེད་བསམ་རེད། ད་སྤྱིར་བཏང་ང་ཚོ་དེ་འཚེམ་བཟོ་འཛིན་གྲྭ་དེ་ད་ལོ་འགོ་བཟུང་བ་རེད་ལ། སྤྱིར་བཏང་འཚེམ་བཟོ་དེ་ད་ལྟ་ང་ཚོ་རྒྱལ་ཁབ་རིམ་པ་བཟོ་ན་འདྲ། ང་ཚོ་གི་སྲོལ་རྒྱུན་རིག་གནས་ཡིན་ན་འདྲ། རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་ལྷག་པར་དུ་ནི་ད་ང་ཚོ་སློབ་མ་ལ་བསམ་བློ་ཅིག་གཏོང་ན་འཚེམ་བཟོ་དེ་ཡག་པོ་ཅིག་ལོབས་སོང་ན་དེ་ཁོང་ཚོ་མ་འོངས་པ་ལས་ཀ་ཡིན་ན་འདྲ། ལས་ཞུགས་ཡིན་ན་འདྲ། དེ་སོ་སོ་གི་ཁ་གསོ་ཅན་ཡིན་ན་འདྲ་དཔེ་མ་སྲིད་ཡག་པོ་བྱུང་ས་རེད་བསམ་པ་རེད་བ། དེ་ནི་དེ་ཡིན་དུས་ད་ལོ་ད་འདི་ན་རྒན་ཕུར་བུ་སྒྲོལ་མ་འདི་ན་ཡོང་སློབ་ཁྲིད་བཟོ། གཅིག་ནི་ལག་རྩལ་གསར་པ་རེད། གཉིས་ནི་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པ་ལག་རྩལ་ཟེར་ན་འདྲ་རེད། སྒྱུ་རྩལ་ཆེན་པོ་ཅིག་གི་དེ་འདྲ་གི་ལག་རྩལ་རེད། དེར་སློབ་མ་གི་དགའ་བསུ་ཡིན་ན་འདྲ། དེ་ལ་ཕན་ཐོགས་ཤུགས་ཆེན་པོ་ཅིག་འབྱུང་གི་འདུག་བསམ་ཡོད། དེ་ནི་དེ་ཡིན་དུས་གཙོ་བོ་ད་འདི་སློབ་ཁྲིད་འདི་ང་ཚོ་གི་མུ་མཐུད་ནས་རྒྱུན་བསྐྱངས། དེ་ནི་ཁོང་གི་འདི་ལ་ལྷག་བསམ་བཟོ་དེ་ནི་ཡུན་རིང་པོ་ལ་སློབ་ཁྲིད་ཀྱི་བཟོ་བསམ་འདུག་དེ་ཡིན་དུས་ད་ང་ཚོ་མ་འོངས་པ་དཔེ་མ་སྲིད་ཕན་ཐོགས་ཡག་པོ་ཡོང་ནི་གི་འཆར་གཞི་དང་ནི་དེ་འདྲ་གི་རེ་བ་ཆེན་པོ་བཅངས་གི་ཡོད་ལ། ངོ་མ་ཁྱེད་ཚོ་ཚང་མ་དེ་བསོད་ནམས་ཡོད་ཁུལ་དང་ལས་བཟང་པོ་རེད་བསམ་འདུག་ཁྱེད་རང་ཚོ་ཡག་མོ་བྱུང་ཨ། ལགས་སོ། ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་བཙན་པོས་བྱུང་བའི་མི་ཚེའི་ནང་དཀའ་ངལ་དང་འཕྲད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཅིག་ཡིན། ཕུར་བུ་སྒྲོལ་མ་ཆུང་བྱིས་པའི་དུས་ནས་བོད་ཀྱི་སྲོལ་རྒྱུན་ལག་ཤེས་ལ་ཧ་ཅང་དགའ། མིའི་འཚོ་བ་ལ་དཀའ་སྡུག་ཅི་འདྲ་ཆེ་རུང་སེམས་ཀྱི་དགའ་ཕྱོགས་འདི་སྐད་ཅིག་ཙམ་ཡང་དོར་མྱོང་མེད། ད་ཆ་མོས་རང་ཉིད་ཀྱི་ལག་སོ་ལ་བརྟེན་ནས་ནང་མི་ཡོངས་ལ་བདེ་སྐྱིད་ལྡན་པའི་འཚོ་བ་བསྐྲུན་པ་མ་ཟད། ཡུས་ཧྲུའུ་བོད་ཀྱི་སྒྱུ་རྩལ་ཚོང་ཞེས་པའི་ལས་ཁུངས་འདི་ཡི་ལས་བཟོ་པ་ཡོངས་ཀྱི་སྣེ་ཁྲིད་ནས། ཁོ་ཚོ་ཐུན་མོང་ལ་དབང་བའི་མ་འོངས་འཚོ་བ་སྙེག་བཞིན་ཡོད། ཨོ་ཡ། ཐུགས་རྗེ་ཆེ། ང་འདི་ཆུ་ནང་ཁྱེར་འགྲོ་རྒྱུ་ཡ། ཡ། ཆུ་ནང་ཁྱེར་འགྲོ་རྒྱུ། ཨོ་ཡ། ཁ་དྲོ། བརྩོན་པ་ཆུ་བོའི་རྒྱུན་བཞིན་ཟེར་བ་ལྟར། ཕུར་བུ་སྒྲོལ་མས་ཉི་མ་དང་ཟླ་བ་མཐུད་པའི་གཞོགས་འདེགས་དང་འབད་བརྩོན་བྱས་རྗེས། ཚེམ་བཟོ་ལག་རྩལ་ཇེ་བཟང་སོང་ནས། ཡུས་ཧྲུའུ་ཁུལ་དུ་ཁོ་མོས་བཟོས་པའི་གོན་པ་ལ་སྐད་གྲགས་ཆགས་ཡོད། མོས་ད་དུང་མུ་མཐུད་དུ་ཡུས་ཧྲུའུ་ཁུལ་གྱི་གྱོན་གོས་བཟོ་རྩལ་དར་རྒྱས་གཏོང་བའི་རེ་བ་ཡོད་ཟེར་འདུག་ང་ཚོས་ཀྱང་ཁོ་མོ་ལ་ཡིད་ཆེས་ཡོད། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། པད་མ་དབྱངས་ཅན་ལགས་ནི་བོད་ལྗོངས་མ་བུ་བདེ་གསོའི་མཐུན་ཚོགས་ཀྱི་ཚོགས་གཙོ་ཡིན། མོས་2010ལོ་ལ་རང་གི་རོགས་པ་གཉིས་དང་མཉམ་འབྲེལ་བྱས་ནས་མཐུན་ཚོགས་འདི་བཙུགས་པ་རེད། ད་བར་དུ་སྤྱི་ཚོགས་ཀྱི་ཕྱོགས་སོ་སོའི་རོགས་རམ་འོག་ཏུ་པད་མ་དབྱངས་ཅན་ལགས་ཀྱིས་གྲོང་གསེབ་ཀྱི་བྱིས་པའི་སློབ་གསོ་དང་བུད་མེད་ཀྱི་བདེ་ཐང་སློབ་གསོ་སྐོར་ལ་ཞབས་ཞུ་མང་པོ་བསྒྲུབས་ཡོད། དེས་ན་དེ་རིང་གི་གཅེས་ནོར་ཚན་པ་ནང་དུ་ང་ཚོས་གཞན་ཕན་ལྷག་བསམ་ཅན་གྱི་བུད་མེད་པད་མ་དབྱངས་ཅན་གྱི་གཏམ་རྒྱུད་ལ་ཉན། དང་དབུ་བརྙེས་ནས་ལོ་ངོ་100འཁོར་བའི་དུས་ཚོད་རེད་བ་རྒན་ལགས། རེད་ལ། ད་དེ་མ་ཚད་དེ་གི་2021ལོ་ཟླ་བ་9པའི་གི་ཚེས་པ་5ཉིན་པོ་རྒན་ལགས་ལ་རྒྱལ་ཁབ་དམངས་སྲིད་པུའུ་ཡིས་གནང་བའི་ཀྲུང་ཧྭ་དགེ་རྩ་གི་དཔེ་བཟང་བྱ་དགའ་ཟེར་བ་ཅིག་ཐོབ་འདུག་བ་རྒན་ལགས། ཨོ་ལགས། ད་ཐོག་མ་ང་ཚོས་གི་རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རྒན་ལགས། ཐུགས་རྗེ་གནང་། དེ་ང་ཚོས་གོ་ཐོས་ཡིན་ན་བྱ་དགའ་དེ་བོད་རང་སྐྱོང་ལྗོངས་ནས་རྒན་གཅིག་པུ་མ་གཏོགས་མི་འདུག་བ། ཨོ་ལགས། དེ་བྱ་དགའ་དེ་ག་འདྲ་ཅིག་ཡིན་ན་རྒན། ད་ལྟ་བྱ་དགའ་དེ་འདི་རེད་ལ། ད་ལྟ་ང་ཚོ་ད་ལྟ་དམངས་སྲིད་ཐིང་ནས། ལགས་སོ་རྒན། ཡར་འོས་སྦྱོར་བྱས་བྱས། དེ་འདྲ་ཅིག་བྱ་དགའ། དམངས་སྲིད་ཐིང་ནས་འོས་སྦྱོར་བྱས་དམངས་སྲིད་པུའུ་ལ། དེ་ནས་དམངས་སྲིད་པུའུ་ནས་ལས་འདི་ལ་རིམ་པ་མང་པོ་ཅིག་འདུག་ལགས་སོ་རྒན། ཁོ་རང་ཚོ་ད་ལྟ་དྲ་ཐོག་ནས་ད་ལྟ་འོས་ཤོག་འཕེན་ཡ། ལགས་སོ་རྒན། དེ་ནས་ཁོ་རང་ཚོ་དེ་འདྲ་གི་ཆེད་ལས་མཁས་པ་མང་པོ་ཅིག་འོས་ཤོག་འཕེན། ཕལ་ཆེར་ལོ་གཅིག་ཙམ་ཅིག་འགོར་བ་ཡོད་ལ། རྒན། འོ་འདྲ་བྱས་བྱས་བྱ་དགའ་དེ། བོད་ནས་ང་གཅིག་པོ་རེད་ཤག་རེད་རེད་རེད། བྱ་དགའ་དེ་འདྲ་ཅིག་རག་ཡག་ལ། ད་བྱ་དགའ་དེ་ང་མི་སྒེར་ངོས་ནས་གཟི་བརྗིད་ཅིག་ལགས་སོ་རྒན། ད་དེ་བས་ད་ལྟ་སྐུལ་ལྕག་ཅིག་རེད་རེད་རེད། ཡིན་སྲིད་པས། བྱ་དགའ་དེ་ང་མི་སྒེར་གཅིག་པོ་མིན་པ། དེའི་རྒྱབ་ལོགས་ལ་ང་ཚོ་ཕྱག་རོགས་གནང་ནས། ལགས་སོ་རྒན། ད་ལྟ་ང་ཚོའི་སྲིད་གཞུང་། ད་ཨ་ནི་ད་ལྟ་ང་ཚོའི་འབྲེལ་ཡོད་ཚན་པ་ཁག་ད་ང་ཚོའི་ད་ལྟ་ཚོགས་པའི་རྒན་ལགས། ཚོགས་པའི་ལས་མི། ཚང་མའི་རྒྱབ་སྐྱོར་བརྟེན་བྱས། བྱ་དགའ་དེ་རག་རྒྱུ་ཡིན། རེད་རེད་རེད་རེད། ལགས་སོ་ལགས་སོ། ད་ཡག་པོ་རེད། ད་དེ་བྱ་དགའ་དེ་ད་ང་ཚོ་དགེ་ལས་ཀྱི་བྱ་བ་ལས་མཁན་གྱི་ནང་ནས་ལ་སྲིད་གཞུང་གི་བྱ་དགའ་མཐོ་ཤོས་རེད། དེ་ནི་ཟེར་གི་འདུག་བ་རྒན་ལགས། རེད་ལ་རེད་ལ། ད་ང་ཚོ་གོ་ཐོས་ན་ད་རུང་རྒན་ལགས་ཀྱི་2021ལོ་གི་ནང་ལ། ད་བོད་རང་སྐྱོང་ལྗོངས་ཀྱི་ནང་ནས་ལ་དབུལ་སྐྱོར་མཁྲེགས་གཏོར་གྱི་སྔོན་ཐོན་མི་སྣ་དེ་འདྲ་རག་མྱོང་རེད། ད་རུང་སྔོན་ཆད་ལ་རྒན་ལགས་ཀྱི་གསུམ་བརྒྱད་ཀྱི་དར་མ་སྒྲེང་མཁན་ཟེར་ར་འདྲ། གསུམ་བརྒྱད་ཀྱི་དར་མ་གི་བྱ་དགའ་ཟེར་ར་འདྲ། དེ་འདྲའི་གི་རང་སྐྱོང་ལྗོངས་དང་རྒྱལ་ཡོངས་ནས་དེ་འདྲ་རག་མྱོང་འདུག་ཨ་རྒན། ཨོ་ད་བྱ་དགའ་དེ་དག་ཚང་མ་དེ་ངས་བསམ་བློ་ཅིག་གཏོང་ན་རྒན་ལགས་ཀྱི་ད་ལྟ་ཕྱག་ལས་གནང་བཞིན་པའི་གི་མ་བུ་བདེ་སྲུང་དང་དེ་ཚོ་འབྲེལ་བ་ཡོད་ས་རེད་བསམ་གྱི་དེ་འདྲ་དྲན་འདུག་གི་རྒན་ལགས། རེད་ལ། ད་ངས་རྒན་ལགས་དྲན། མ་བུ་བདེ་སྲུང་གི་འདི་འདྲའི་གི་ལས་ཀ་ལས་ཡ་ཅིག་རྒན་ལགས་ཀྱི་ཐོག་མ་གི་བསམ་བློ་འདྲ་དེ་ག་འདྲ་བྱུང་བ་ཡིན་ན་རྒན་ལགས། གཙོ་བོ་ད་ལྟ་དེ་ཡིན་ལ། གཅིག་ནས་སོ་སོ་བུད་མེད་ཨ་མ་བྱས་དེ་ང་དེ་སོ་སོ་ལས་དེ་འདྲའི་སྤུ་གུ་སྐྱེ་དུས། དེ་འདྲའི་གི་ད་གཟུགས་ཉུང་ཉུང་ཡོང་མགྱོགས་ཅིག་དེ་ཡིན་དུས་ད་ལྟ་ང་རང་ངོས་ནས་དེ་ངས་ཡིན་པས་ན་ང་ད་ལྟ་ཨིན་ཇིའི་དགེ་རྒན་བྱེད་ཀྱི་ཡོད། ལགས་སོ། ད་དགེ་རྒན་ལས་ཀ་དེ་ལ་ཡང་དངོས་གནས་བྱས་ན་ད་གལ་ཆེན་པོ་ཅིག་རེད། ད་ཡིན་ན་ད་ལྟའི་ལས་ཀ་དེ་ཡིན་པས་ན་ཡང་དེ་བས་ང་རང་ངོས་ནས་ཅིག་སོ་སོའི་དགའ་ཞེན་ལབ་དགོས་རེད་བ། རེད་ལ། གཅིག་ནས་སོ་སོ་ལ་དེ་འདྲ་མྱོང་ཚོར་ཅིག་ཡོད་དུས། འདི་འདྲ་ཡིན་དུས་ད་ལྟ་2009ལ་གྲ་སྒྲིག་བྱས། 2010ནས་དངོས་སུ་ང་ཚོ་ད་ལྟ་བོད་ལྗོངས་མ་བུ་བདེ་སྲུང་མཐུན་ཚོགས་དེ། མ་བུ་བདེ་སྲུང་མཐུན་ཚོགས་ཟེར་དེ་2010ལོར་བཙུགས་རེད། 2010ལོ་ལ་བཙུགས་རྒྱུ་རེད། བཙུགས་བྱས་དང་པོ་ང་ཚོ་ཤང་གྲོང་གི་ཨེམ་ཆི་གསོ་སྐྱོང་བྱེད་ཡ། དཔེ་ཆ་བཞག་བྱས་ང་ཚོ་གྲོང་ཁྱེར་ནང་ལ་ཡིན་པ་ཡིན་ན་ཅིག་སྨན་ཁང་ལ་འགྲོ་ཡ་སྟབས་བདེ་པོ་རེད། ད་ཡིན་ན་གྲོང་གསེབ་ལ་ད་ལྟ་ང་ཚོ་གྲོང་ཚོ་ནས་སྤུ་གུ་སྐྱེ་ག་ཤང་ལ་ཕྱིན་ནས་འདྲ་ཤང་ནས་རྫོང་ལ་ཕྱིན་པ་ཡིན་ན་ལས་དུས་ཚོད་དེ་མང་པོ་ལམ་ཁ་ཁ་ལ་དུས་ཚོད་མང་པོ་ཅིག་འགོར་དུས། དེ་འདྲ་ཡིན་དུས་གྲོང་ཚོའི་སྨན་པ་གཙོ་བོ་མི་སྣས་གསོ་སྐྱོང་བྱས་ཏེ་གལ་ཆེན་པོ་ཡིན་པ་ཧ་གོ་བྱས། དེ་ནས་2010ལ་འོ་འདྲ་ཚོགས་པ་བཙུགས་པ་ཡིན། ཨོ་རེད་རེད་རེད། དེ་འདྲའི་ཚོགས་པ་ཅིག་བཙུགས་ནས་ད་གཙོ་བོ་དེ་རྒན་ལགས་ཀྱིས་ མ་བུ་བདེ་སྲུང་ཟེར་འོང་དེ་ལ་དེའི་ནང་ནས་ལས་ཀ་གཙོ་བོ་ན་གི་ཚོགས་པ་གི་སྤྱིར་བཏང་ཁོ་རའི་ཚོགས་པ་གི་ངོ་བོ་འདྲ་དེ་དེ་རེད་སོང་ཉིད་ཀྱི་སྲིད་གཞུང་མ་ཡིན་པའི་གི་ད་དེ་རེད་ཟེར་དགོས་རེད་བ་རྒན་ལགས། རེད་མ་ཡིན་པའི་དེ་ནི་གི་སྒེར་ལས་སྤྱི་ཚོགས་གི་ད་དམངས་ཁྲོད་གི་ཟེར་དགོས་རེད་ག་སྒེར་ལས་གི་ཚོགས་པ་ཅིག་རེད་བ་རྒན་ལགས། རེད་རེད། སྤྱི་ཚོགས་ཕན་བདེ་ཚོགས་པ་ཡིན། ལགས་སོ་རྒན། ད་དེ་གི་གཙོ་བོ་དེ་གི་ཁ་ཕྱོགས་ས་ལས་ཀ་གཙོ་བོ་དེ་ག་ནས་ག་ནས་ཁ་ཕྱོགས་ཡ། ད་ནི་ང་ཚོ་གཅིག་ནས་ང་ཚོ་རྣམ་གྲངས་བཞི་སྤེལ་གི་ཡོད་ལ། ལགས་སོ། དང་པོ་དེ་དེང་གི་སྔོན་ལ་ཞུ་ཡ་ནང་བཞིན་བྱས་ཤང་གྲོང་གི་ཨེམ་ཆི་དེ་2010ནས་འགོ་བཙུགས་བྱས་ད་ད་ལྟ་བར་དུ་ལོ་11བྱས་ཨེམ་ཆི་3600ལྷག་ཙམ་ཅིག་ཨོ་གསོ་སྐྱོང་། གསོ་སྐྱོང་བྱས་ ད་ལྷ་ས་སྐད་ལ་ཨེམ་ཆི་ང་ཚོ་གི་སྨན་པ་ཟེར་རེད་དེ་ལ། རེད་བ། སྨན་པ་དེ་འདྲ་མང་པོ་ཅིག་གསོ་སྐྱོང་བྱས། རེད། དེའི་ནང་ནས་50%ཚང་མ་ལོ་ད་ལྟ་ང་ཚོའི་གྲོང་གསེབ་པའི་ཨེམ་ཆི་རེད། གྲོང་གསེབ་ནས་ཡིན་རྒྱུ། ད་ཨ་ནི་ད་ལྟ་འདི་ཟེར་བ་ད་ལྟ་ང་ཚོ་གྲོང་ཚོའི་སྨན་པ་50%རྒན་སྐྱོར་གྲོང་ཚོའི་ཨེམ་ཆི་བྱས། ཁོང་ཚོ་ད་ལྟ་ང་ཚོའི་སྤྱིར་བཏང་རྫོང་74། ཨོ་རྫོང་74གི། 74། ད་ཨ་ནི་ང་ཚོ་ཤང་ཡིན་ན་683། 683། ད་ཨ་ནི་གྲོང་ཚོ་ཡིན་ན་2000ལྷག་ཙམ་ཅིག་ཁོང་ཚོ་དེ་ག་ཚང་མ་ལོ་དེ་གའི་ནང་ལོགས་ལ་ཡོད་རེད་ལ། ང་ཚོའི་ད་ལྟ་སྦྱོང་བརྡར་ལ་ཡིན་པ་ཡིན་ན་ད་ལྟ་སྦྱོང་བརྡར་གཞན་དང་མ་འདྲ་བ་བྱས་བྱས། དུས་ཚོད་ཡིན་ན་ཉུང་ཤོས་ཟླ་བ་3། མང་ཤོས་ཟླ་བ་4། དེའི་ནང་ལ་རིག་པའི་གཞུང་ལུགས་དང་ནད་ཐོག་དེ་ག་འདི་རྒན་ལགས་ཚང་མ་ལོ་ད་ལྟ་འདི་རེད་ལ། སྨན་ཁང་ཆེ་ཁག་ཁག་རེད་རེད་རེད། མཁས་པ་རྐྱང་རྐྱང་ཆེད་ལས་མཁས་པ། དགེ་རྒན་ཁྱེད་རང་ཚོ་གི་ད་ཁྲིད་འགྲོ་མཁན་གསོ་སྐྱོང་བཟོ་མཁན་གྱི་དགེ་རྒན་ཚོ། རེད། ཚང་མ་ལོ་སྨན་ཁང་ཆེ་ཁག་ཁག་གི་ད་ལྟ་བུད་མེད་ཚན་ཁག་བྱིས་པའི་ཚན་ཁག་ལགས་སོ་གི། དེ་ནས་ཁོང་ནད་ཚང་མའི་ནང་གི་རེད། ཁོ་ཚོ་ཁྲིད་ནས་དེར་གཞི་རིམ་ལ་མ་འགྲོ་དགོས་རེད་བ་རྒན་ལགས། རེད། གཅིག་ནས་ད་ལྟ་ལྷ་ས་ལ་ཁོང་ཚོ་གྲོང་ཚོའི་སྨན་པ་དེ་ག་ནས་ལྷ་ས་ལ་བསྐོངས་བྱས་ཟླ་བ་4། ད་ལྟ་ང་ཚོ་ཡར་མར་གཤམ་སྐྱོད་ལས་བྱེད་ཀྱི་ཡོད། རེད་རེད། རྒན་ལགས་ཁོང་རྣམ་ཚོ་རྒན་ལགས་40་ཞེ་གྲངས་ཅིག་ཡོད། ཁོང་རྣམ་ཚོས་མར་སློབ་ཚན་ཁྲིད། ཨ་ནི་ང་ཚོ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་བྱས་ད་ལྟ་ང་ཚོའི་རིག་པའི་གཞུང་ལུགས། དེ་ནས་ནད་ཐོག་སློབ་ཚན་དེ་ག་ཚར་བ་སོང་ན་ཁོང་ཚོ་མར་གཤམ་སྐྱོད་བྱས་བྱས་ལས་ཀ་དངོས་སུ་འགོ་བཙུགས་ཡ། རེད་རེད་རེད། དེ་ནས་ང་ཚོས་རྒན་ལགས་ཁོང་རྣམ་ཚོ་ཁྲིད་བྱས། གདན་འདྲེན་ཞུས་བྱས་ཡང་གཤམ་ལ་ཕྱིན་བྱས་ཁོང་ཚོ་སྦྱོང་བརྡར་ཚར་བའི་རྗེས་ལ། ལས་ཀ་དེ་ག་འདྲས་ཡག་པོ་བྱུང་འདུག་ལས་ཀའི་ནང་དཀའ་ངལ་ག་ཚོད་འཕྲད་འདུག་ཡང་ཁོང་ཚོ་སྐྱིད་སྡུག་ག་ཚོད་བྱས་འདུག་དེ་ཚོའི་ང་ཚོས་ཡང་མུ་མཐུད་ཅིག་ལྟ་སྐྱོང་ད་ལྟ་སྐྱོང་སོགས་རེད་ག་སོགས་རེད་ད་མུ་མཐུད་ག་ ལྟ་སྐུལ་ན་བྱེད་དགོས་ར་ད་ཡང་མཛུབ་སྟོན་བྱེད་ཅེ། འོ་འདྲ་ལ་མཛུབ་སྟོན་བྱས། འོ་འདི་ཚོ་བྱེད་ཀྱི་ཡོད་ལ། དེ་ནས་ང་ཚོ་ད་ལྟ་འདི་ཟེར་དགོས་རེད་བ་ལ་ད་ལྟ་འཕྲོད་བསྟེན་ཁྱབ་བསྒྲགས། ཁྱབ་བསྒྲགས་བྱེད་ཡ་ལ། དཔེ་ཆ་བཞག་བྱས་མ་སྐྱེས་གོང་གི་བརྟག་དཔྱད་བྱེད་ཡ་གལ་ཆེན་པོ། སྐྱེ་རྗེས་བརྟག་དཔྱད་བྱེད་ཡ། སྤུ་གུ་འཁོར་བསྡད་དུས་ད་ལྟ་ང་ཚོ་འཚོ་བཅུད་ཁ་སྣོན་བྱེད་ཡ། རེད་རེད། དེ་ཚོའི་ལས་ཁྱབ་བསྒྲགས། དེ་ནས་ད་ལྟ་ང་ཚོ་འགོས་ནད་ན་ཚ་ཨེ་ཙི་ནད་ཡིན་ནའི་འདྲ་གློ་གཅོང་ནད་དེ་ཚོའི་ཁྱབ་བསྒྲགས་དེ་བྱེད་ཀྱི་ཡོད་ལ། དེ་བྱས་བྱས་ད་ལྟ་ང་ཚོས་དེ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་མང་ཚོགས་ཡིན་པའི་ན་ཚ་ཆུང་ཆུང་ན་ཚ་ཆེན་པོ་ཆགས་མགྱོགས་མང་པོ་འདུག་དེ་ཡིན་དུས་ཡང་ང་ཚོས་ཆེད་ལས་མཁས་པ་གདན་འདྲེན་ཞུས། སྨན་འཁྱེར་བྱས་ང་ཚོ་ཏིག་ཙམ་བྱས་ཐག་ད་ཐུང་ཤོས་འདི་ཉི་མ་གཅིག་ནང་ལོག་ཡ། ཐག་རིང་ཤོས་ནི་ཉི་མ་བཅུ་ཕྲག་ཡང་ཞིང་འབྲོག་ཁུལ་ལ་ཕྱིན་བྱས་རིན་མེད་བརྟག་དཔྱད་བྱེད་ཀྱི་ཡོད། རེད་རེད་རེད་རེད། འདི་ང་ཚོ་རྣམ་གྲངས་གཉིས་པ་འདི་ཡིན། དེ་རེད་དེ་རེད། དེ་ནས་ང་ཚོ་ད་ལྟ་2015ནས་ཀྲུང་དབྱང་ནོར་སྲིད་ཀྱི་རྣམ་གྲངས་དེ་བྱས་བྱས་ང་ཚོས་འདི་བྱེད་ཀྱི་ཡོད་ལ། ད་ལྟ་བུད་མེད་དང་སྤུ་གུའི་དབང་པོ་སྐྱོན་ཅན་སླར་གསོ། འོ་འདི་གཅིག་རྣམ་གྲངས་ བུད་མེད་དང་སྤུ་གུའི་གི་དབང་པོ་སྐྱོན་ཅན་གྱི་རོགས་པ་བཟོ་ཡ་རེད། རེད། སླར་གསོ་བྱེད་ཡ། སླར་གསོ་གི། འོ་ལ་འོ་འདི་ལས་ཀ་2015ནས་ འགོ་བཙུགས། 15 16ང་ཚོ་འདྲ་ལོ་གཉིས། འདི་ལ་ཡིན་པའི་ཡིན་ན་ལ་དངོས་གནས་ཡང་ཕན་ནུས་མང་པོ་འདུག་ག་རེ་ཟེར་ན་2012ལ་ང་ཚོའི་ས་སྐྱ་ལ་ང་ཚོ་ཡང་འདི་འདྲའི་གི་འདི་བྱས་པ་རེད། ད་ལྟ་འཕྲོད་བསྟེན་སླར་གསོའི་ཁྱབ་བསྒྲགས། འཕྲོད་བསྟེན་ཁྱབ་བསྒྲགས་དང་ད་ལྟ་རིན་མེད་གི་ད་ལྟ་ན་ཚ་ལྟ་ཡག་དེ་ཡིན་དུས་དེའི་སྐབས་ལ་ད་ལྟ་ཁོང་ཚོ་བསྡད་ས་འབྲོག་པའི་ཁུལ་རེད། དེ་ཡིན་དུས་སྤུ་གུ་ད་ལྟ་འདི་རུ་འདུག་བ་མངལ་སྐྱེས། མངལ་སྐྱེས་བྱས་བྱས་སྤུ་གུ་ཕལ་ཆེར་དཀའ་ལས་ཁག་པོ་རེད་ཤག་དབུགས་ལས་ཞེ་དྲག་མི་འདུག་དེ་ཡིན་དུས་ང་ཚོའི་དེ་དུས་ཀྱི་ད་ལྟ་བྱིས་པའི་ཚན་ཁག་རྒན་ལགས་ཡོད། རྒན་ལགས་ཁོ་རང་དང་ད་ལྟ་ང་ཚོའི་གི་གྲོང་ཚོའི་ཨེམ་ཆི་ཁོ་གཉིས་མཉམ་པོ་གིས་སྤུ་གུ་དེ་སྐྱོབ་ཐུབ་བྱས་སྤུ་གུ་དེའི་མིང་ལ་ཤི་ལོ་ཟེར། མིང་ལ་ཤི་ལོ་ཟེར་ད། མིང་ལ་ཤི་ལོ། ཨོ་ཁོ་ཕལ་ཆེར་ཟླ་བ་9ལ་ནང་ལ་འདུག་མི་འདུག་ནས་སྔོན་ལ་སྐྱེས་འོང་ར་རྒན་ལགས། རེད། ཟླ་བ་8ཙམ་ནས་རེད། མིང་ལ་ཤི་ལོ་ཟེར། ལགས་སོ་རྒན། དེ་2012ལ་རེད། དེ་ནས་2015ལ 2016ལ་ང་ཚོ་ཡང་ས་སྐྱ་ལ་ཡང་ད་ལྟ་འཕྲོད་བསྟེན་ཁྱབ་བསྒྲགས་དང་རིན་མེད་ཀྱི་སྨན་བཅོས་བྱེད་གར་འགྲོ་དུས་ཏག་ཏག་ཁོང་ཚོ་ད་ལྟ་བུ་མོ་དེ་གི་པཱ་ལགས་ཀྱིས་ཡང་ང་ཚོ་ཚོགས་པ་སླེབས་པ་ཧ་གོ་དུས། དེ་དུས་ཁྲིད་སླེབས། དེ་དུས་བུ་མོ་དེ་ལོ་5སླེབས་ཤག་ལོ་5སླེབས་ད་ཡིན་ནའི་དེ་དུས་ག་རེ་ཟེར་ན་སྤུ་གུ་མངལ་སྐྱེས་ཡིན་དུས། སྤུ་གུའི་ཀླད་པ་ལ་ཏིག་ཙམ་སྐྱོན་ཡིན་དུས་གོམ་པ་རྒྱབ་ཐུབ་མི་འདུག་སྐད་ཆ་ལས་མི་སུ་ཐུག་ནས་ལས་ཨ་མ་ཨ་མ་ལབ་པའི་མི་ཤེས། ཚིག་མང་པོ་ཤེས་ཀྱི་མི་འདུག་ལོ་5རེད་ན་ད་རུང་དེ་སེམས་མ་ཐུབ་ན། དེ་ནས་དེ་ན་དེ་བླུགས་ཤེས་ཤག་ད་ལྟ་ང་ཚོ་སྤུ་གུ་གོམ་པ་རྒྱབ་ཡག་འཁོར་ལོ་བྱུས་པ་འོང་དེ་ན། ཏག་ཏག་ང་ཚོ་2015ལ་ད་ལྟ་དེ་ཡོད་རེད་བ། ད་ལྟ་སྤུ་གུའི་གི་ད་ལྟ་དེ་གསོ་སྐྱོང་། ད་དེ་གི་ སླར་གསོ། སླར་གསོ་བཟོ་ཡི་དེ་རེད། ལ་ལོ་འདི་རྣམ་གྲངས་འདི་ཡིན་དུས། བདེ་གསོ་བཟོ་ཡི། ཏག་ཏག་ད་ལྟ་བུ་མོ་དེ་ང་ཚོའི་འདི་ན་དེ་རྣམ་གྲངས་འདི་ན་དེ་ཡར་བཅུག་བྱས་ལོ་གཅིག་ཁོ་རང་པཱ་ལགས་ཨ་མ་ལགས་ཁོ་གཉིས་གཉིས་རེ་མོས་རེ་མོས་བྱས་བྱས་ཏག་ཏག་ང་ཚོའི་ལྷ་ས་ལ་ཁྲིད་ཡོང་། ཁྲིད་ཡོང་། ལགས་སོ། ཨ་ནི་ལོ་གཅིག་དེ་ནས་ང་ཚོས་འདི་བྱེད་དུས་དངོས་གནས་ཡང་འདི་ལ་གལ་སྲིད་ང་ཚོ་ཀླད་པ་སྐྱོན་ཤུགས་ཆེན་པོ་ཡོད་ན་ཕལ་ཆེར་འདི་སླར་གསོ་དེ་ཕན་ཐོགས་ཡོད་མ་རེད། ད་ཡིན་དུས་ད་ལྟ་ཕྱི་ལོགས་ཡིན་པ་ཡིན་ན་བུ་མོ་ལོ་5་ཕྱིན་རྒྱུ་དེ་ཤུགས་ཆེན་པོ་རེད་མི་འདུག་ཨ། དེ་ནས་གོམ་པ་ སླར་གསོ་བཟོ་ན་བཟོ་ཆོག་གི། བཟོ་ཆོག་ཡ་དེ་རེད་ཤག་གོམ་པ་ཡག་པོ་རྒྱབ་ཤེས། དེ་ནས་སྐད་ཆ་ལ་ཡིན་པ་ཡིན་ན་ལས་ཚིག་མང་པོ་ཤེས་ཀྱི་འདུག་ཨ། དེ་འགྱུར་བ་ཤུགས་ཆེན་པོ་ཕྱིན་སོང་། དེ་ནས་ང་ཚོ་2018 19 20་ད་ལྟ་ཀྲུང་དབྱང་ནོར་སྲིད་ཀྱི་ད་ལྟ་རྒན་གསོ་ཁང་གི་ད་ལྟ་འདི་ཟེར་བ་ཞབས་ཞུ་བྱས་ནས་རྒན་གོག་ལ་ཁོ་རང་ཚོ་ལ་འདི་ཞིག་སྤྲད་པ་རེད། ད་ལྟ་སྦྱོང་བརྡར་ཅིག་ག་རེ་ཟེར་ན་རྒན་གསོ་ཁང་ཚང་མའི་ནང་ལོགས་ལ་ད་ལྟ་ང་ཚོ་ཨེམ་ཆི་ཡོད་རེད་དེ་ལས། ད་ཡིན་ན་ལས་ཨེམ་ཆི་གཅིག་གིས་རྒན་གོག་མང་པོ་ཅིག་ལྟ་ཡག་ལ་དཀའ་ལས་ཁག་པོ་རེད་པ། རེད་རེད་རེད། དེ་ཡིན་དུས་ང་ཚོ་ཁོ་རང་ཚོ་ལ་ཞབས་ཞུ་གནང་མཁན་ལ་ཁོ་རང་ཚོ་ལ་ཡང་འདི་སྦྱོང་བརྡར་ཅིག་སྦྱོང་བརྡར་ཡིན་ན་དཔེ་ཆ་བཞག་བྱས་ཁྲག་ཤེད་ལྟ་ཡག་དེ་ནས་ད་ལྟ་ཚ་བ་ལྟ་ཚ་གྲང་ལྟ་ཡག་དེ་ནས་སྨན་ཡིན་པ་ཡིན་ན་ད་ལྟ་ང་ཚོ་བྱམས་པའི་སྨན་བེད་སྤྱོད་བྱེད་ཡག་དེ་ནས་ཁོང་ཚོ་ལ་འཕུར་མཉེད་བཏང་ཡག་དེ་འདྲས་ཅིག་ལོ་3་བྱས་པ་ཡིན་ལ། ད་ལྟ་ང་ཚོས་2017་ལ་འགོ་བཙུགས་བྱས་ད་ལྟ་སྤུ་གུ་ཟླ་བ་6་ནས་36་གི་ད་ལྟ་ང་ཚོའི་གི་དེ་ཟེར་བ་སློབ་གསོའི་སྤུ་གུའི་གི་སློབ་གསོ་ཅིག་གི་དེ་འདྲས་ཅིག་རྣམ་གྲངས། ཟླ་བ་3་ནས་འགོ་བཙུགས། ཟླ་བ་6་ནས་ཟླ་བ་36། ཟླ་བ་6་ནས་ཟླ་བ་36་ལ། རེད། དེ་འདྲས་ཅིག་གི་དེ་ག་འདྲས་ཅིག་ཡིན་ནམ་ད། དེ་ཡིན་ན་དེ་རེད་ལ། 2017་ལ་ད་ལྟ་དེ་ཆུ་ཡོད་ལ། ང་ཚོ་པེ་ཅིང་ལ་ཡིན་སྐྱོ་གི་ད་ལྟ་དེ་འདྲས་རེད། ཁེ་ལས་པ་ཀྲུང་ཆིང་ཁེ་ལས་ཚོགས་པ་ཆེ། ལགས་སོ་གི། ཁོ་རང་ཚོ་ཡིན་པ་ཡིན་ན་ང་ཚོའི་རྣམ་གྲངས་ལ་2013་ནས་ཕྱག་རོགས་གནང་གི་ཡོད་རེད། ལགས་སོ་གི། དེ་ཡིན་དུས་2017་ལ་ཁོ་རང་ཚོ་ད་ལྟ་ང་ཚོའི་དེ་ད་ལྟ་གྲོང་ཚོའི་སྨན་པ་སྦྱོང་བརྡར་དེ་གས་ག་འདྲས་སྤེལ་གྱི་འདུག་ཁོ་རང་ཚོ་ཅིག་ལྟ་སྐུལ་ལ་ཕེབས་སོང་། དེ་ཕེབས་དུས་ཁོ་རང་ཚོའི་སྙིང་པོ་འདི་འདུག་ག་ལ། ད་ལྟ་ང་ཚོ་ཀྲུང་གོ་འཕེལ་རྒྱས་ཐེབས་རྩ་ལྷན་ཚོགས། ཁོ་རང་ཚོས་དེ་འདྲས་ཞུས་ཤག་ཁོ་རང་ཚོ་དེ་ག་ག་རེ་རེད་འདུག་ཟེར་ན། སྤུ་གུ་ཟླ་བ་6་ནས་36་བར་གི་ད་ལྟ་ང་ཚོ་སྤུ་གུ་སློབ་གསོ་སྤྲད་ཡག་ལ་རྣམ་གྲངས་གཙོ་བོ་ཞིག་གནང་གི་འདུག་ག་ལ། ཏག་ཏག་ཁོ་རང་ཚོ་སྙིང་པོ་མ་གི་སྙེ་མོ་ལ་ཕྱིན་པ་རེད། སྙེ་མོ་ཕྱིན་ང་ཚོའི་ད་ལྟ་གྲོང་ཚོའི་ཨེམ་ཆི་དང་ལས་ཐུག་དེ་ནས་ཏག་ཏག་ང་ཚོའི་ཁོ་རང་ཚོ་གི་རྣམ་གྲངས་དེ་མ་གི་སྙེ་མོ་ལ་སྤེལ་ན་ག་འདྲས་འདུག་བསམ་བསམ་ང་ཚོ་ཅིག་བརྟག་དཔྱད་བྱས་ཚོད་ལྟ་བྱས་པས། ལགས་སོ་གི། ཚོད་ལྟ་བྱེད་དུས་ད་ལྟ་ང་ཚོ་ཁྱིམ་ཚང་ནང་ལོགས་འགྲོ་དུས་སྤུ་གུ་ད་ང་ཚོ་ཕ་གིའི་སྤུ་གུ་དེ་ཡིན་པ་ཡིན་ན་ད་ལྟ་ང་ཚོའི་ས་ཆ་གཞན་དག་དང་གཅིག་པ་རེད། མང་པོ་ཅིག་ལོ་ཆུང་ཆུང་དེ་གས་གྲོང་ཁྱེར་ནང་ལོགས་ལ་ལས་ཀ་བྱེད་ག་མང་པོ་ཅིག་རྒན་གོག་གིས་ལྟ་གི་ཡོད་རེད་བ། དེ་ཡིན་དུས་ཁ་ཤས་སྤུ་གུ་ལོ་3-4་སྐད་ཆ་མ་བཤད་པ་ཡིན་ན་ལས་རྒྱུན་ལྡན་ཅིག་ ཡིན་ནོ་ཤ་དེ་ར། འོ་འདྲས་ཅིག་གི་བསམ་བློ་ཅིག་ལགས་སོ། མདོག་ཁ་ཤས་ཡིན་ན་རྒན་གོག་གིས་ངའི་སྤུ་གུ་ལོ་4་སླེབས་སྐད་ཆ་བཤད་ཀྱི་མེད། ཡིན་ན་སྤུ་གུ་བསོད་བདེ་ཆེན་པོ་རེད་ཟེར་འདྲས། ཨ་ནི་སྤུ་གུ་དེ་གས་ང་ཚོ་མི་འདྲས་མང་པོ་ཅིག་མཐོང་དུས་ཚང་མ་ལོ་དེ་ཅིག་ལོ་སྐད་ཆ་མ་བཤད། མ་བཤད། རྒན་གོག་རྒྱབ་ལོགས་ལ། བཀབ་ནས་སྐྲག་སྣང་བྱས་ནས། སྐད་ཆ་བཤད་རོགས་བྱེད་ཀྱི་མི་འདུག་ལགས་སོ་གི། དེ་ཡིན་དུས་ཁོ་རང་ཚོ་གི་འདི་བསམ་བྱུང་། གལ་སྲིད་ང་ཚོའི་རྣམ་གྲངས་འདི་འདྲ་གྲོང་ཁྱེར་ནང་ལ་ཡིན་པ་ཡིན་ན་ད་ལྟ་ང་ཚོའི་བྱིས་པའི་གི་ད་ལྟ་ང་ཚོ་བུ་ཆུང་ཁང་ལ་མ་འགྲོ་གོང་གི་སློབ་གསོ་འདི་གས་ ཡག་པོ་ཡོད་རེད་བ། ཡག་པོ་ཡོད་རེད་བ། ད་ཡིན་ན་གྲོང་གསེབ་ལ་འདི་འདྲས་མེད་དུས། ད་མི་ང་ཚོའི་ད་ལྟ་རྣམ་གྲངས་གཙོ་བོ་བྱས་ན་འཕྲོད་བསྟེན་རེད། ད་ཡིན་ན་ལ་ཡང་འདི་འདྲས་ཅིག་ག་རྣམ་གྲངས་ཅིག་གལ་སྲིད་གྲོང་གསེབ་ཁུལ་ལ་སྤེལ་ཐུབ་ན་ཡག་པོ་ཡོང་པ་བསམ་བྱས། ང་ཚོས་ལོ་གཅིག་འདི་དེ་རྣམ་གྲངས་ཚོད་ལྟའི་རྣམ་གྲངས་འདི་ནང་ལོགས་ལ་སྤུ་གུ་འཛུལ་ཞུགས་བྱེད་མགྱོགས་འདི་ག་ད་འགྱུར་བ་ཟེར་བ་རེད་བ། ལོ་གཅིག་ནང་ལ། དངོས་གནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་རེད་ཤག་རྗེས་ལ་ལོ་གཉིས་པ་དེ་དེ་ཁོ་རང་ཚོ་ཡང་ལྟ་སྐོར་ལ་ཕེབས་བྱས། ཡང་ང་ཚོ་རང་ཅག་ད་ལྟ་ང་ཚོ་རྣམ་གྲངས་འདི་ནང་འཛུལ་ཞུགས་བྱེད་མགྱོགས་སྤུ་གུ་འདི་ག་ལ་ལྟ་ག་འགྲོ་དུས། དངོས་གནས་ཧང་སངས། འདི་ངའི་ནང་བཞིན་བྱས་བྱས་འདྲ་ངོ་ཚ། སྐད་ཆ་བཤད་ཕོད་མཁན་རེད། སྐད་ཆ་བཤད་ག་རེ་ཟེར་ན་ང་ཚོ་སྐད་ཡིག་གཉིས་ཀ་ནས་སློབ་ཚན་ཁྲིད་ཡོད་རེད། ཁོང་ཚོ་བོད་སྐད་དེ་ག་ནས་སློབ་ཚན་ཁྲིད་ཡ་དེ་ག་ཚང་མ་ལོ་ད་ལྟ་འདི་རེད། ཟླ་བ་6་ལ་ག་རེ་བསླབ་ཀྱི་ཡོད། ལོ་གཅིག་ལ་ག་རེ་བསླབ་ཀྱི་ཡོད། ལོ་གཉིས་ལ་ག་རེ་བསླབ་ཀྱི་ཡོད། དེ་ག་ནས་བསླབ་གནས་དེ་ག་ཚང་མ་ལོ་ད་ལྟ་ང་ཚོའི་གྲོང་ཚོའི་གི་མི་རེད། ཁོ་རང་ཚོ་ཚང་མ་ལོ་དཔེ་ཆ་བཞག་བྱས་སློབ་གྲྭ་མ་མཐའ་ས་ལས་ལོ་རིམ་དགུ་པ་ཐོན་མགྱོགས། དེ་འདྲས་ཅིག་གི་ད་ལྟ་ཆ་རྐྱེན་དེ་ཡོད་རེད། དེ་ག་ནས་ཁོང་ཚོ་ཡིན་པ་ཡིན་ན་ལས་ཁོང་ཚོ་སྦྱོང་བརྡར་མང་པོ་ཐེབས་རྩ་ལྷན་ཚོགས་ཕར་ནས་སྦྱོང་བརྡར་མང་པོ་སྤྲད་བྱས། ཨ་ནི་ལས་ཀ་དེ་བྱེད་བཅུག་ཡ། དེ་ཡིན་དུས་ཁོང་ཚོའི་གི་སློབ་ཚན་ཁྲིད་སྟངས་ཁོ་ར་དེ་རེད། ཁོ་ལོ་ལ་དཔག་པའི་སློབ་ཚན་ཁྲིད་ཡ། དེ་ནས་ད་ལྟ་ཁོ་རང་ཚོ་ཕེབས་དུས་ལས་སྤུ་གུ་ལ་དཔེ་ཆ་བཞག་བྱས་གཞས་བཏང་ཟེར་ནས་གཞས་བཏང་། ཨ་ནི་ཕར་ཚུར་སྐད་ཆ་བཤད་ཡ་ལས་ངོ་ཚ་མ་བྱས་པ་བྱས། མི་བཅུ་གྲངས་འདྲ་ཁང་པའི་ནང་འཛུལ་ཡོང་བྱས། ད་ལྟ་ང་ཚོ་པར་ཆས་འདྲ་མདུན་ལ་དེ་བྱས་བྱས་སློབ་ཚན་ཁྲིད་དེ་ནས་སྤུ་གུ་ལ་དེ་བྱེད་མི་འདུག་ག་སོགས་རེད་ཅིག་མི་སྟོབས་ན་དེ་ག་ཡོད་ན་ལས་ངོ་ཚ་བྱེད་ཡ་དང་དེ་འདྲས་ག་མི་འདུག་དཔེར་ན་དང་པོ་རྒན་ལགས་ཁྱེད་རང་ཨ་མ་རེད། ཁྱེད་རང་ལ་སྤུ་གུ་སྐྱེས་མྱོང་རེད། ང་ཚོ་ཞིང་འབྲོག་ས་ཆ་གི་ད་དཔེ་སྤུ་གུ་སློབ་གསོ་སྤྲད་པའི་སྐབས་སུ་དུས་རྒྱུན་དུ་ད་མ་བུ་བདེ་སྲུང་གི་ཐད་ནས་བཤད་པ་ཡིན་ན་རྒན་ལགས་གཞི་རིམ་ལ་ལྟ་འདུག་དེ་ལ་ གནད་འགག་ཆེ་པོ་ན་གནད་འགག་ན་ཟེར་དགོས་རེད་བ། གནད་དོན་འདྲ་ཆེ་ཤོས་ག་རེ་ག་རེ་འདུག་དཔེར་ན་དང་པོ་ཨ་མ་གཅིག་གི་ངོས་ནས་སྤུ་གུ་ཟླ་བ་9་གི་འཁོར་གི་རྗེས་ཀྱི་དུས་སྐབས་དང་མ་སྐྱེ་བའི་གི་དུས་སྐབས་འདྲ་ལ། ཨོ་ད་རུང་འདི་ཚོ་གི་ཐད་ནས་ལ་གཟབ་གཟབ་བྱེད་དགོས་ཡ་འདུག་བསམ་གྱི་ན། རྒན་ལགས་ཀྱི་མྱོང་ཚོར་ཆེ་ཤོས་ན་ག་འདྲ་ཞུ་ཡ། ད་ལྟ་གྲོང་ཚོའི་ཁུལ་ལ་འདྲ་རེད་ཤག་ལ། གཅིག་ནས་ང་ཚོ་ད་ལྟ་མ་བུ་ཤི་ཚད་མར་མར་བཏང་ཡ་ད་ལྟ་ང་ཚོའི་ཨེམ་ཆི་སྦྱོང་བརྡར་བྱེད་དགོས་རེད་བ། ད་འདི་གཅིག་པོ་གི་དེ་ཕན་ཐོགས་མི་འདུག་ཡིན་གཅིག་མིན་གཅིག་ད་ལྟ་ང་ཚོའི་ནང་མིའི་གོ་རྟོགས་དང་སྦྲུམ་མ་སོ་སོའི་གོ་རྟོགས་དེ་ཚོ་དཔེ་ཆ་བཞག་བྱས་ང་ཚོ་ད་ལྟ་མང་པོ་ཅིག་འདུག་ཁོ་ཚོ་སྤུ་གུ་སྐྱེ་ཡ་དེ་ཅིག་གནས་ཚུལ་ཆེན་པོ་མེད་པ་ཆུང་ཆུང་ཅིག་དེ་ད་ནང་ལ་སྐྱེས་བཞག་ནའི་ད་ག་རེད་བསམ་བསམ་འདྲ། ཁ་ཤས་ལ་ང་ཚོས་དཔེ་ཆ་བཞག་བྱས་སྤུ་གུ་སྐྱེ་དུས་ཡིན་པ་ཡིན་ན་མ་སྐྱེ་གོང་གི་བརྟག་དཔྱད་ཐེངས་མ་དགུ་བྱེད་དགོས་རེད། སྐྱེ་མཆེད་བརྟག་དཔྱད་ཐེངས་མ་གསུམ་བྱེད་དགོས་རེད། སྤུ་གུ་མ་སྐྱེ་བའི་སྔོན་ནས་ལ་བརྟག་དཔྱད་དགུ་འདྲ་ཅིག་ རེད། འདྲ་ཡིན་དུས་ཁ་ཤས་ཀྱི་རྒན་གོག་དེ་འདྲ་གི་ང་སྔོན་མ་སྤུ་གུ་མང་པོ་སྐྱེས་མྱོང་། མང་པོ་སྐྱེས་མྱོང་ཡོད། བརྟག་དཔྱད་བྱེད་མྱོང་མེད། སྤུ་གུ་ཚང་མ་ཐང་ཐང་ཡིན། ངའི་མནའ་མ་ཡིན་ནའི་ཡིན་གཅིག་མིན་གཅིག་དེ་འདྲའི་བརྟག་དཔྱད་བྱེད་དགོས་མ་རེད། ཁོ་ཚོ་ཡིན་པ་ཡིན་ན་ད་ལྟ་སྐད་ཆ་དྲིས་དུས་ན་གྲོང་ཚོ་འདི་ནས་མར་ཐོན་མྱོང་མེད་ཀྱོག་སོ་སོའི་གཡས་གཡོན་ལ་དེ་འདྲའི་གནས་ཚུལ་བྱུང་མེད་ཀྱོག་དེ་ཡིན་དུས་མཚམས་མཚམས་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་གྲོང་ཚོ་གཞན་དག་ལ་གནས་ཚུལ་ག་རེ་ལྷག་ཡོད་མེད། དེ་ག་འདྲ་ཁོ་ཚོ་རི་མོ་ད་དེ་འདྲས་བསྟན་བྱས། ཁོ་ཚོ་ལ་བརྟག་དཔྱད་བྱེད་ཡ་གལ་ཆེན་པོ་ཡིན་པ། སྨན་ཁང་ལ་སྐྱེལ་ཡ་གལ་ཆེན་པོ་ཡིན་པ། གལ་སྲིད་ནང་ལ་སྐྱེས་པ་ཡིན་པ་ཡིན་ན་ཨོ་ཡིན་གཅིག་མིན་གཅིག་ཨ་ལས་ཨེམ་ཆི་ཞིག་ཡོད་པ། ད་ཡིན་ན་ད་ལྟ་ཡིན་པ་ཡིན་ན་ད་ལྟ་ང་ཚང་མ་ལ་སྨན་ཁང་ལ་སྐྱེལ་ཡ་དེ་རེད། རེད་རེད་རེད། དེ་ཡིན་དུས་ཨ་ནི་ཡང་ཁ་ཤས་མཚམས་མཚམས་དེ་ཡོང་གི་དཔེ་ཆ་བཞག་བྱས་གྲོང་ཚོ་ནས་སྨན་ཁང་ལ་འགྲོ་བའི་གི་ལམ་བར་ལ། རེད་རེད་རེད། ཡང་དེ་འདྲས་སྐྱེ་ཡ་ཡིན་དུས་ཡིན་གཅིག་མིན་གཅིག་ག་རེ་ཟེར་ན་གྲོང་ཚོའི་ཨེམ་ཆི་ཡིན་པ་ཡིན་ན་ཨ་ལས་ག་འདྲ་མོ་ག་འདྲ་ཡིན་ན་ལས་དེ་བྱེད་ཐུབ་རེད་བ། རེད་རེད་རེད། ཁོ་སྐྱེས་པ་ཡིན་ན་གནས་ཚུལ་ཨ་ལས་སྐྱེ་མཆེད་ཁྲག་ཤོར་དང་དེ་འདྲས་གི་མ་ཡོང་ཡ་བྱས་ཨེམ་ཆི་ཡིན་དུས་ཨ་ལས་དེ་ཚོ་བརྟག་དཔྱད་བྱས་དེ་གལ་ཆེན་པོ་གཅིག་རེད་ཤག་འདི་ནས་ད་ལྟ་ང་ཚོའི་ད་ལྟ་ཁ་ལག་འཚོ་བཅུད་སྒང་ལ་ཅིག་དོ་སྣང་སྤྲད་ཡ། བཟའ་ག་འདི་ཉན། བཟའ་ག་འདི་བཟའ་མི་ཉན་གྱི་ག་འདི་ཡིན། དེ་ལ་ཕན་གྱི་ག་འདི་ཡིན། རེད་རེད། དེ་ཚོ་དཔེ་ཆ་བཞག་བྱས་ཁ་ཤས་ནི་འདྲ་བྱེད་ཀྱི་ཡོད་ལ། དཔེ་ཆ་དེ་རིང་སྤུ་གུ་སྐྱེས་ཚར་ན་ཉི་མ་གཉིས་ཙམ་ནས་ཞིང་ལས་བྱེད་ག་འགྲོ་ཡ། འོ་འདི་འདྲའི་གནས་ཚུལ་ཡོང་གི། ད་ལས་ག་འདྲ་ཡིན་ན་ལ་ང་ཚོ་ངལ་གསོ་དེ་ཕར་ཡག་པོ་རྒྱབ་ཡ། ཨ་མ་ལགས་ཅིག་གྲོང་གསེབ་ནས་བུ་མོ་ཅིག་ཁྲིད་གྲོད་ཁོག་ཏོག་ཙམ་མ་བདེ་བ་བྱས་བྱས་བུ་མོ་ཁྲིད་སླེབས་བྱས་སྨན་ཁང་ལ། སྨན་ཁང་ཁྲིད་སླེབས་དུས་ཨ་ནི་ད་ལྟ་ང་ཚོ་སྐྱེ་བསུ་སྐྱེ་ཁང་ནང་ལ། རེད་རེད་རེད། ཡར་ཁྲིད། དེ་ནས་ད་ལྟ་ང་ཚོའི་ཨེམ་ཆི་ལགས་མར་ཡོང་བྱས་ཨ་མ་ལགས་དེ་ལ་ཨ་ནི་བུ་མོ་ཆང་ས་བརྒྱབ་ཚར་བ་རེད་པས་ཟེར་དུས། བུ་མོ་ཆང་ས་བརྒྱབ་ཡ་ཕར་བཞག་བྱས། ཨ་མ་ལགས་ཁྱོད་རང་བུ་མོ་དགའ་རོགས། ངའི་གཉེན་སྒྲིག་བཟོ་ཚར་རེད། ཨོ་ལགས། གཉེན་སྒྲིག་བཟོ་མི་བྱེད་ཕར་ཡོད་ཤོག་དགའ་རོགས་ལ་མེད་ཟེར། དགའ་རོགས་ལ་མེད། ཡ། ཨ་ནི་ཨ་འདྲ་ཡིན་གྱི་མ་རེད། ག་རེ་ཟེར་ན་སྤུ་གུ་ཁོག་པའི་ནང་ནས་སྤུ་གུ་ཟླ་བ་8། སྤུ་གུ་རེད་མེད་པ་བྱས་ཚར་ཤག་ཨོ། ཟླ་བ་8་རེད། ད་རུང་སྤུ་གུ་ཤི་ཚར་འདུག་ནང་ལ། སྤུ་གུ་ཧོ་ག་རེ་ཟེར་ན་ད་ལྟ་གྲོང་གསེབ་ཡིན་ན་ང་ཚོ་ཕྱུ་པ་ཏོག་ཙམ་མཐུག་པོ་སྣམ་བུའི་ཕྱུ་པ། རེད་རེད། ཕྱུ་པ་ཟེར་ད་ང་ཚོ་ཚོ་བོད་གོས་འདི་ར་དཀར་བ་ཕར། རེད། སྐེ་རགས་དེ་དམ་པོ་ཕར་བསྡམས་བྱས་སོང་། བྱེད་དུས་སྤུ་གུ་ཁོག་པའི་ནང་ནས་མེད་པ་བྱས་ཚར་འདུག་ཨ་ནི་སྤུ་གུ་འདུག་ཟེར་ན་ཨ་མ་ལགས་འདི་ཡིད་མ་ཆེས་པ་བྱས་བྱས། སྤུ་གུ་ཅི་ལྟར་ཡིན་གྱི་མ་རེད། ངའི་བུ་མོ་ནམ་རྒྱུན་སྟབས་བདེ་ཐུག་པ་འཐུང་ཡ་ཟ་ཡ་དགའ་པོ་རེད་རེད་རེད། སྟབས་བདེ་ཐུག་པ་ང་ཚོ་རྒྱ་གི་ཟེར་ན་གོས་ཚ་མེད་མང་པོ་ཟ་གི་ཡོད་ཟེར་ར། འོ་འདི་འདྲ་རེད། འོ་འདི་མང་པོ་ཟེར་དུས་འདི་གས་ཅིག་ན་ཚ་བཟོས་མགྱོགས་མེད་འགྲོ། རྗེས་ལ་ང་ཚོའི་སྤུ་གུ་དངོས་སུ་མདུན་ལ་མིག་བསྟན་དུས་གཞི་ནས་ཡིད་ཆེས་ཡ། འདི་འདྲས་ཡོང་གི། གཅིག་ན་སྤུ་གུ་འཁོར་རྒྱུ་ཧ་མི་གོ། གཉིས་ན་ལ་སྤུ་གུ་ཤི་ཚར་རྒྱུ་ལ་ཧ་མི་གོ། རེད། འོ་འདི་འདྲས་གནས་ཚུལ་ཡོང་གི། དེ་ཡིན་དུས་ང་ཚོས་འདི་གའི་ཚང་མའི་སྒང་ལ་ང་ཚོ་ཕ་མའི་ངོས་ནས་ལས་དངོས་གནས་ཅིག་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་ལ། ངོ་མ་རེད། ངོ་མ་རེད། ད་ལྟ་ང་ཚོའི་གྲོང་ཚོའི་ཨེམ་ཆི་འདི་ངས་ཡིན་ན་ང་ཚོའི་ད་ལྟ་གྲོང་ཚོའི་ཨེམ་ཆི་བསྡུ་ཡ་ལ་ལོའི་ཚད་གཞི་ཅིག་ཡོད། ལོ་ཡིན་ན་ང་ཚོའི་ལོ་45། ག་རེ་ཟེར་ན་ང་ཚོའི་ལོ་དེ་ལོ་ཚད་བཟོ་ཡ་དེ་ད་རིག་པའི་གཞུང་ལུགས་ཅན་རྒན་ཁྱོད་ཚོ་གི་སྦྱོང་བརྡར་སྤྲད་དགོས་དེ་སྦྱོང་བརྡར་ནང་ཞུགས་མཁན་དེ། ཞུགས་མཁན་དེ་ཚོའི་གྲོང་ཚོའི་ཨེམ་ཆི་གི་ལོ་45། ག་རེ་ཟེར་ན་གཙོ་བོ་ང་ཚོས་འདི་བསམ་བློ་གཏང་གི་ཡོད་པ། ནད་ཐོག་ལག་ལེན་སྨན་ཁང་ནང་ལོགས་ཡིན་དུས། ཉི་མའི་གུང་ལས་ཀ་བྱས་མཚམས་མཚམས་ཡང་དགོང་དག་མཚན་ལས་སྡོད་བྱས། དེ་འདྲ་དུས་གཟུགས་པོས་ཏག་ཏག་བསྡད་ཀྱི་མ་རེད་བསམ་བྱས་ད་ལོ་ཆུང་ཙམ་ཅིག་དེ་ཡིན་དུས་ང་ཚོའི་ད་ལྟ་སྦྱོང་བརྡར་2010་སྦྱོང་བརྡར་ཅིག་ནང་ལོགས་ལ། རྒན། དེ་དུས་ང་ཚོས་ག་རེ་ཟེར་ན་ཤོག་གུ་དེ་ཚོའི་ནང་ལོགས་སོ་སོའི་མིང་དང་ལོ་དང་ཚང་མ་ལོག་བྲིས་ཡོད་རེད་བ། ལོ་45་ཕྱིན་ཀྱོག་རྐྱང་རྐྱང་རེད་ཤག་དེ་ནས་མི་གའི་དངོས་སུ་སྦྱོང་བརྡར་ཚུགས་དུས་ཏོག་ཙམ་རྒན་གོག་ཅིག་སྐྲ་དཀར་པོ་ཅིག་དེ་འདྲས་ཞིག་འདུག་གྲོང་ཚོའི་ཨེམ་ཆི། ལགས་སོ། ཁོ་རང་ཚུར་སྐད་བཏང་བྱས་སྐད་ཆ་དྲིས་དུས་ཁོ་རང་ལོ་62་སླེབས་འདུག་བ། སྙེ་མོ་ནས་རེད། ལགས་སོ། ལོ་62། ཨ་ནི་ད་ལྟ་ཨེམ་ཆི་ལགས་དེའི་ནང་ལོགས་ལ་ད་ལྟ་ལོ་45། ཁོ་རང་ངོས་ནས་ཡིན་པ་ན་དངོས་གནས་ཨེམ་ཆི་བྱས་བྱས་ལོ་40་ཙམ་ཕྱིན། ད་ང་ཚོ་ཨེམ་ཆི་རྐང་རྗེན་མ། རེད་རེད་རེད་རེད། རྐང་རྗེན་སྨན་པ། ཨ་ནི་ལོ་40་ཙམ་ཕྱིན་སོང་། རིག་པའི་ནད་ཐོག་ལ་ཡག་པོ་འདུག་ད་རིག་པའི་གཞུང་ལུགས་ཡག་པོ་ཞེ་པོ་ཅིག་འདྲ་བྱས་མྱོང་མེད། དེ་འོན་འདི་གས་ཁོང་ཚོ་ཁོ་རང་ཡིན་པ་ཡིན་ན་དེའི་ནང་ལོགས་འཛུལ་ཞུགས་བྱེད་ཡ་ཆེད་དུ། ལོ་45། ཡིན་སྲིད་རྫུན་ལབ་ཡོད་རེད། རེད་རེད་རེད། དེ་ག་ནས་ང་ཁོ་རང་ངོས་ནས་ད་ད་ལྟ་ང་ཚོ་ལོ་གི་ཚད་གཞི་མེད། ག་རེ་ཟེར་ན། སྐད་ཆ་འདི་ཁོ་རང་ངོས་ནས་ཡིན་པ་ཡིན་ན་གྲོང་ཚོའི་ཨེམ་ཆི་ཁོ་རང་མ་ཤི་བར་དུ། ཁོ་རང་གི་བུད་མེད་དང་སྤུ་གུའི་སྒང་ལ་ ལས་ཀ་བྱེད་བྱས་བསྡད་ཀྱི་དེ་ང་རང་དངོས་གནས་དངོས་གནས་སེམས་འགུལ་ཞེ་པོ་ཅིག་ཐེབས་བྱུང་། ང་མ་ཚད་ང་ཚོ་ཚོགས་པའི་ལས་མི་ཚང་མ་ལ་འདི་ནས་བྱས་བྱས་ང་ཚོ་ལོག་གི་ཚད་གཞི་མེད། དེའི་རྗེས་ལ་ང་ཚོ་ལོ་གཉིས་རྗེས་ལ་ང་ཚོ་རྒན་ལགས་ཁྲིད་བྱས་ང་ཚོ་མ་གི་མ་གཤམ་སྐྱོད་ཅིག་ཕྱིན་པས། གཤམ་སྐྱོད་ཕྱིན་བྱས་ཁོ་རང་གི་གྲོང་ཚོ་དེ་ལ་ཁོ་རང་ངོས་ནས་ཡིན་ན་དེ་སྔའི་ད་ལྟ་ཉེ་ཆར་དེ་སྔའི་ད་ལྟ་ཁོ་རང་ནད་ཐོག་ལ་ལོ་40་ཙམ་ཡོད་རེད། དེ་ལས་ཡིན་ན་ཡང་ང་ཚོའི་སྦྱོང་བརྡར་ནང་ལ་ཞུགས་བྱས་ད་ལྟ་ང་ཚོ་སྤུ་གུ་གི་བསྡད་ཕྱོགས་ལྟ་ཡག་ཅོག་རེད། སྤུ་གུ་འཁྲིས་ལ་བསྡད་དོ། སྤུ་གུའི་བསྡད་ཕྱོགས་དེ་ཁོ་རང་དེ་སྔའི་ལྟ་ཤེས་ཀྱི་མེད། ཉེ་ཆར་ཁོ་རང་བུད་མེད་ཅིག་ལ་སྤུ་གུའི་བསྡད་ཕྱོགས་དེ་ཁྲིད་འདོད་རེད་འདུག་ག། ཁྲིད་འདོད་བྱས་བྱས་ཁོ་རང་གིས་ལམ་སང་ཡར་རྫོང་རིམ་པ་སྨན་ཁང་ལ་ཡར་སྐྱེལ་བྱས་མ་བུ་གཉིས་ཆོ་ལོ་བདེ་ཐང་ངང་ལ་དེ་འདྲས་བྱུང་། གལ་སྲིད་སྔོན་མ་ཡིན་པ་ཡིན་ན་ཁོ་རང་ངོས་ནས་དེ་གས་ཧ་མ་གོ་དགོས་འདུག། གལ་སྲིད་ཁྲིད་འདོད། ཕོ་བ་ནང་ཡོད་དེ་སྤུ་གུ་ཅི་ན་བཤད་ཉན་ཡོད་ཧ་གོ་གི་མ་རེད་སོང་ང་། ད་སྦྱོང་བརྡར་སྤྲད་ས་དེ་ཤེས་དགོས་ར་གི་ལ། རེད། ཁོ་རང་ཁྲིད་འདོད་ཡིན་པ་ཧ་གོ། དེ་ག་ནས་སྤུ་གུའི་སྐྱེ་འགྲོ་ཡོད་པ། ལམ་སང་ཡར་རྫོང་རིམ་པར་སྐྱེལ། ད་དེ་འདྲས་ཅིག་ཡང་ནུས་པ་ཐོན་གྱི་ཡོད་རེད་བ། རེད་རེད་རེད། དེ་ནས་ང་ཚོའི་སྦྱོང་བརྡར་ནང་ལོགས་ལ་ད་ལྟ་ང་ཚོ་ཚེམ་བུ་རྒྱབ་ཡ་ལག་པོ་རེད། ག་རེ་ཟེར་ན་དང་པོ་ང་ཚོ་མ་བུ་གཙོ་བོ་རེད་བ། ཚེམ་བུ་རྒྱབ་ཡ་ཡིན་པས་ན་ང་ཚོས་ཕག་ཤི་ཉོས། རྒན་ལགས་ཁོ་རང་ཚོས་ཚེམ་བུ་རྒྱབ་ཡ། དེ་ཡིན་དུས་ཡང་གྲོང་ཚོའི་ཨེམ་ཆི་ཅིག་ད་ལྟ་ཚེམ་བུ་དེ་གས་ཚང་མ་སྦྱངས། དེ་ག་དེ་ང་ཚོས་ཁོང་ཚོ་སྐྱེ་བསུ་གི་ཡོ་བྱད་དེ་གས་ལས་སློབ་ཚན་སྦྱོང་བརྡར་ཚར་བ་དང་ཁོང་ཚོ་སྤྲད་ཡོད་རེད། དང་པོའི་དེ་མ་ལ། ཅི་བྱེད་དགོས་རེད། རོགས་པ་བཟོ་དགོས་ན་ག་རེ་ཅ་ལག་ཚོ་སྒེར་ཆོས་ཚོགས་ཚོགས་པ་གི་སྤྲད་གི་རེད་པས། སྤྲད་ཡོད་རེད། དེ་གས་ཚང་མ་ལ་ང་ཚོས་སྔོན་ལ། དེ་གས་སྤྲད་དུས་ཏག་ཏག་ཐེངས་མ་གཅིག་གྲོང་ཚོའི་གི་ད་ལྟ་གྲོང་མི་གཅིག་ཤ་ཟས་བྱས་འདི་བྱས་འདུག་ག་བརླ་ཤའི་སྒང་ལ། ད་ལྟ་གྲི་ཐེབས། གྲི་ཐེབས་ཅིག་བྱས་པའི་ཁྲག་ཞུ་ཐོན་བྱས། ཁོ་རང་ང་ཚོའི་གྲོང་ཚོའི་ཨེམ་ཆིའི་ནང་ལ་སླེབས་དུས་སྤྱིར་བཏང་དྲན་པ་འཐོར་ཚར་བྱས། ག་རེ་ཟེར་ན་ཁྲག་འདི་ག་ཚོད་ཞུ་ཐོན། དེ་ག་ནས་ཁོ་ཚོ་གྲོང་ཚོའི་དེ་ནས་མར་ཤང་ལ་ཡོང་དགོས་བྱུང་ན་ཆུ་ཚོད་3་ཙམ་ཡོང་དགོས་རེད། རིའི་ཁ་ནས་མར། ཏག་ཏག་ང་ཚོའི་གྲོང་ཚོའི་ཨེམ་ཆི་ག་རེ་ཟེར་ན་ང་ཚོའི་སྦྱོང་བརྡར་སྐབས་ལ་ཚེམ་བུ་རྒྱབ་ཡ་དེ་བསླབས་བཞག་ཡོད་རེད་བ། དེ་ག་ནས་ལག་ཆ་ཡོད་རེད། ཁོ་རང་ལག་དེ་བེད་སྤྱོད་བཏང་བྱས། ད་ལྟ་ཁོ་རང་གི་དེ་གའི་ཚེམ་བུ་བཅུ་གྲངས་ཅིག་བརྒྱབ། དེ་ནས་ག་ལེ་ག་ལེ་ག་ལེ་ཚུར་སླར་གསོ་བྱས། བྱས་ཙང་ང་ཚོ་རྗེས་ལ་འགྲོ་དུས་ལས་ད་ལྟ་ཁོ་རང་གྲོང་མི་དེ་ད་ལྟ་ཨེམ་ཆི་ལགས་གྲོང་ཚོའི་ཨེམ་ཆི་ངའི་སྲོག་སྐྱོབ་དྲིན་ཆེན་ཡིན། གལ་སྲིད་དེ་དུས་རིའི་ཁ་ནས་མར་ཤང་སྨན་ཁང་ལ་ཡོང་དགོས་བྱུང་ན་ཨ་ལས་ལམ་ཁ་ལ་ཆུ་ཚོད་3་ཁྲག་ཐོན་བསྡད་དུས། ཏིག་ཙམ་ཚེ་སྲོག་ལ་ཉེན་ཁ་སྤྲད་ཚར་བ་རེད་བ། དེ་རེད་དེ་རེད་དེ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་བུད་མེད་སྤུ་གུའི་སྒང་ལ་མིན་པ་ཡིན་ནས་ཡང་དེ་ཚོའི་སྒང་ལ་ཕན་ཞིག་ཐོགས་འདུག་ཨ་ལ་སྦྱོང་བརྡར་དེ་གས། དེ་རེད་དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། ང་ཚོ་བོད་པ་མང་ཚོགས་ཟེར་ན་ཡང་འདྲ་ཡང་ན་ང་ཚོ་གི་ད་རྒྱལ་ཡོངས་སྤྱི་ལ་བཤད་ན་ཡང་འདྲ་འདྲ་མང་ཚོགས་མང་ཆེ་ཤོས་དེ་ཞིང་སྡེ་དང་འབྲོག་པ་ས་ཆ་དང་གཞི་རིམ་ལ་བསྡད་ཡོད་རེད་བ་གི་ལ། རེད་བ་ལ། གཞི་རིམ་ས་ཆ་དེ་ས་ཆ་དེ་ནས་ལ་སྨན་ཁང་ཡག་པོ་ཡོད་ཀྱི་སྨན་པ་ཡག་པོ་ཡོད་ཀྱི་ཁོ་རང་ཚོ་གི་དོན་དག་ཆུང་ཆུང་ཚང་མ་ཐག་གཅོད་བཟོ་ཐུབ་ཀྱི་དེ་རེད་བ་ལ། གལ་ཆེ་པོ་འདུག་ས། རེད་རེད། ད་རྒན་ལགས་ཀྱིས་ལོ་ངོ་10་ཁ་ལ་གཅིག་གི་ནང་ལ་མ་བུ་བདེ་སྲུང་གི་ཕྱག་ལས་གནང་གི་འཕྲལ་ལ་དགའ་བ་ཡོད་ཀྱི་རེད། སྤྲོ་བ་ཡོད་ཀྱི་རེད། སྐབས་རེ་ལ་ཡང་སེམས་ཕམ་རྒྱུ་དེ་འདྲ་ལ་ཡོད་ཀྱི་རེད། ཡིན་ན་དེ་ནང་ལ་སེམས་འགུལ་ཐེབས་པ་ན་དེ་ན་སྐབས་རེ་ལ་རྒན་ལགས་ངོ་མ་ང་འདི་ལ་སེམས་འགུལ་ཆེན་པོ་ཐེབས་ཤིག་བསམ་རྒྱུ་དེ་འདྲ་ལ་ཡོད་ཀྱི་རེད་རྒན་ལགས། ད་ལྟ་རྒན་ལགས་འདྲ་བཀའ་འདྲི་གནང་དུས་དེ་ཞིག་དྲན་བྱུང་། ད་ལྟ་ང་ཚོ་ཐེངས་མ་གཅིག་གྲོང་ཚོའི་ཨེམ་ཆི་གཅིག་ལགས་སོ་རྒན། ད་ལྟ་ཁོ་རང་སྦྱོང་བརྡར་ཚར་ནས་ཁོ་རང་ཡི་གེ་ལས་ཀ་ག་འདྲ་རེ་བྱེད་དགོས་ཡོད་ན་བསམ་བྱས། དེའི་སྐབས་ལ་ང་ཚོ་གཅིག་པོ་ང་ཚོའི་ཚོགས་པའི་ལས་མི་གཅིག་པོ་མ་ཚད། དེ་ནས་ང་ཚོ་དང་པོ་རྒྱབ་སྐྱོར་བྱས་ནས་ད་ལྟ་པེ་ཅིང་ནས་ཡིན་སྐྱོ་བུ་ཀུང་དབྱིང་རྣམ་གྲངས་བྱོས་རེད། ཁོ་རང་ཚོ་མི་བདུན་བརྒྱད་ཅིག་ཕེབས་བསྡད་ཡོད། ཁོ་རང་ཚོའི་མཉམ་པོ་དེ་འདྲའི་ཞུས་བྱས་ང་ཚོ་གྲོང་ཚོའི་ཨེམ་ཆི་དེའི་ནང་ལ་ཅིག་ལྟ་ས་འགྲོ། ལྟ་ག་དེ་ཡིན་དུས་ལམ་ཁ་འགྲོ་དུས་མང་པོ་ཅིག་ད་ལྟ་གྲོང་ཚོ་རེ་རེ་ལ་སླེབས་ཚར་དུས་ཁོ་ཚོ་མང་ཚོགས་ཁ་ཤས་མར་ཐོན་ཇ་འཁྱེར་དཀར་ཡོལ་འཁྱེར་སྒུག་བསྡད་ཤག་དེ་ཡིན་དུས་ངས་ད་དུང་ང་ཚོ་དེ་དུས་འཕྲོད་བསྟེན་ཅུས་ཀྱི་ད་ལྟ་ཅུས་ཀྲང་ཟེར་བ་ལ་ཁོ་རང་ལ་ཡོད། ངས་རྒན་ལགས་ཁོ་རང་ལ་རྒན་ལགས་ཁྱེད་རང་གིས་མར་ཁོ་རང་ཚོ་གྲ་སྒྲིག་ཇ་གྲ་སྒྲིག་བྱེད་ཞུས་ལབ་པ་ཡིན། ཁོ་རང་གིས་ག་གེ་ཞུས་མེད་ཟེར་ཡོད། རྗེས་ལ་ང་ཚོའི་གྲོང་ཚོ་ད་ལྟ་ཁོ་རང་ཚོ་ལ་སྐད་ཆ་དྲིས་བྱས་ཁྱེད་རང་ཚོ་ག་འདྲས་ཧ་གོ་བྱུང་། ང་ཚོས་ད་ལྟ་ང་ཚོའི་གྲོང་ཚོའི་ཨེམ་ཆི་གསོ་སྐྱོང་བྱས་ནས་ཚོགས་པ་དང་དེ་འདྲས་ཡོང་གི་ཡོད་རེད་གོ་བྱུང་། དེ་ག་ཚང་མ་ཁོ་ཚོ་སོ་སོ་དང་བླངས་ནས་དེ་འདྲས་གྲ་སྒྲིག་བྱས་བསྡད་དུས་ལམ་ཁ་སྒང་ལ་རྦད་དེ་ཇ་ཡང་སྐར་མ་20་ཙམ་བྱས་ཡང་མར་བབས། ཡང་ཇ་འཐུང་། དེ་འདྲ་མིན་ང་ཚོ་གཅིག་པོ་གི་མ་ཚད་ད་དུང་རྒྱ་ནག་ནས་ཡོང་མགྱོགས་གི་ཁོ་རང་ཚོ་ལས་རྦད་དེ་ཧང་སང་ སེམས་འགུལ་ཐེབས་པ་རེད། དངོས་གནས་བོད་རིགས་དེ་འདྲས་གྲོང་གསེབ་ཁུལ་ལ་དངོས་གནས་ཁོ་རང་དེ་འདྲས་བཀའ་དྲིན་ཆེ་གི་འདུག་ཁོ་ཚོ་ལ། རེད་ཤག་ཁོ་ཚོ་ལ་ཡག་པོ་བཟོ་གི་དེ་ཧ་གོ་གི་འདུག་དེ་ཡང་དངོས་གནས་ཧང་སང་ཡང་ དེ་རེད་དེ་རེད། དེ་རྒན་ལགས་ཁྱེད་རང་གི་ལས་ཀ་སྒྲུབ་ཡ་དེ་མང་ཚོགས་ཀྱིས་ཧ་གོ་བ་བཀའ་དྲིན་རྗེས་སུ་དྲན་པ་དེ་འདྲས་རེད་བ་རྒན་ལགས། རེད་བ་ལ། དེ་ལ་ཁོ་རང་གྲོང་ཚོའི་ཨེམ་ཆི་ཡིན་དུས་འདི་ལ་མ་གི་དངོས་གནས་ཅིག་ནུས་པ་ཐོན་གི་ཡོད་པ་ཅིག་གལ་སྲིད་ཨེམ་ཆི་ཡག་པོ་མེད་པ་དང་ལས་ཀ་ཡག་པོ་མེད་ཅིག་ཕལ་ཆེར་གྲོང་ཚོའི་དེ་དེ་དེ་རེད། གྲོང་མི་ལས་དེ་འདྲས་རང་བྱས་མ་ཡོང་། དེ་ཡིན་དུས་ རེད་རེད་རེད། དེ་འདྲས་ཅིག་ཁོ་རང་གི་ལས་ཀའི་ནུས་པ་དེ་མཚོན་གི་ཡོད་རེད་བ། ཏག་ཏག་རེད་རྒན། ལགས་སོ་རྒན། པད་མ་དབྱངས་སྐྱིད་ལགས་ཀྱིས་རང་ཉིད་ཨ་མ་ཞིག་དང་བུད་མེད་ཞིག་ཡིན་པའི་མྱོང་ཚོར་གཞི་བཟུང་ནས། ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་གྲོང་གསེབ་སྨན་པ་2000་ལྷག་ལ་མ་བུ་བདེ་སྲུང་སྐོར་གྱི་ཟབ་སྦྱོང་སྤྲད་པ་དང་། གྲོང་གསེབ་བུད་མེད་དེ་ལས་མང་པོ་ཞིག་ལ་ཕྲུ་གུ་སྐྱེ་ཚུལ་དང་བུད་མེད་ཀྱི་འཚོ་བའི་བདེ་ཐང་སྐོར་ལ་རོགས་རམ་མང་པོ་བྱས་འདུག་ དེས་ན་ལྷག་བསམ་ཅན་གྱི་བུད་མེད་འདི་ལ་ང་ཚོས་སྙིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱལ་རོང་གི་སྲོལ་རྒྱུན་གྱོན་ཆས་ཁྲོད་ནས་མགོ་རས་དེ་རྒྱལ་རོང་རིག་གནས་ཀྱི་རྟགས་མཚན་ཞིག་ལ་བརྩི་བཞིན་ཡོད། དེས་ན་མགོ་རས་གཡས་གཡོན་གཉིས་སུ་ཚོན་ཁྲ་ཅན་གྱི་དར་གོས་རི་མོ་བཙལ་ཡོད། དེ་ཡིས་བསམ་དོན་ལྷུན་གྱིས་འགྲུབ་པ་མཚོན་པའི་བཤད་སྲོལ་ཡོད། དེ་རིགས་ཀྱི་རྒྱུན་འཛིན་པའི་གཏམ་རྒྱུད་ལས་རྒྱལ་རོང་ལག་འདས་ཚོན་འབྲི་ཆེད་ལས་མཉམ་ལས་ཁང་གི་རིག་འཛིན་མཚོ་དང་མཉམ་དུ་ལག་ཤེས་འདི་ལ་རྒྱུས་ལོན་བྱ། རྒྱལ་རོང་གི་སྲོལ་རྒྱུན་གྱོན་ཆས་ཁྲོད་ནས། མགོ་རས་དེ་རྒྱལ་རོང་རིག་གནས་ཀྱི་རྟགས་མཚན་ཞིག་ལ་བརྩི་བཞིན་ཡོད། མགོ་རས་ཀྱི་གཡས་གཡོན་གཉིས་སུ་ཚོན་ཁྲ་ཅན་གྱི་དར་གོས་ཀྱི་རི་མོ་བཙལ་ཡོད་ལ། དེ་ཡིས་བསམ་དོན་ལྷུན་གྲུབ་མཚོན་བཞིན་ཡོད། དཀྱིལ་གྱི་མེ་ཏོག་རྣམ་པའི་དཔེ་རིས་ནི་མེ་ཏོག་སེམས་ཅན་ཡིན་ལ། བུ་མོ་དེ་མེ་ཏོག་དང་འདྲ་བར་མཛེས་ཤིང་ལྟ་ན་སྡུག་པ་མཚོན་ཡོད། མཚམས་ཆད་དུ་ཚོན་འབྲི་ལས་པའི་བུད་མེད་ཅིག་ཁེལ་འདུག་མོ་ཚང་ནི་རྒྱལ་རོང་ལག་འདས་ཚོན་འབྲི་ཆེད་ལས་མཉམ་ལས་ཁང་གི་ཁོངས་མི་རེད། དུས་རྒྱུན་ལས་ཞོར་དུ། བོད་ཀྱི་འཁེལ་འཐག་དང་ཚོན་འབྲི་འགའ་བཟོས་ནས་བཙོང་བཞིན་ཡོད། དེ་ཡིས་བོད་རིགས་ཀྱི་འཁེལ་འཐག་ཚོན་འབྲི་རྒྱུན་འཛིན་བྱེད་ཐུབ་པ་མ་ཟད། ད་དུང་ཁྱིམ་ཚང་གི་ཡོང་འབབ་ཀྱང་ཇེ་མང་གཏོང་ཐུབ། མཛུབ་ཁྲིད་བྱེད་མཁན་གྱི་རྒྱལ་རོང་བུད་མེད་དེ་ནི་དེ་གའི་སྦྱིན་བདག་གཙོ་བོ་རིག་འཛིན་མཚོ་རེད། མོ་ནི་རྔ་བ་ཁུལ་གྱི་ཁུལ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཡིན་ལ། མཉམ་ལས་ཁང་གི་འགན་འཁུར་པའང་རེད། དགུན་དུས་ཁོམ་གསེང་སྐབས་མོས་ཉེ་འགྲམ་གྱི་ཚོན་འབྲི་བུད་མེད་ཚོ་ཁྱིམ་དུ་བོས་ནས་མོ་ཚོར་ལག་རྩལ་ཁྲིད་བཞིན་ཡོད། གསར་དུ་བོད་ཀྱི་ཚོན་འབྲི་སྦྱོང་བཞིན་པའི་བུད་མེད་ཚོ་ཤོག་དྲིལ་དང་ཤོག་བྱ་ལ་དེ་འདྲ་མཁས་པོ་མེད། དེར་བརྟེན་རིག་འཛིན་མཚོ་ཡིས་བྲིས་ཚར་བའི་རི་མོ་དེ་དག་ཚོན་འབྲི་མཁན་ལག་ནང་བཞག་ནས་ཁྱིམ་དུ་ཁུར་ནས་ཚོན་འབྲི་བྱེད་བཅུག་ཡོད། ང་ཚོས་མེ་ཏོག་འབྲི་བའི་སྐབས་སུ་ཐོག་མར་ཤོག་བུ་དེད་དགོས་ལེ་རེད། ཤོག་བུ་དེད་དུས་ཟུར་ཚད་རེ་རེའི་ཟུར་དེ་ངེས་པར་དུ་ཆ་འགྲིག་ཡིན་དགོས། དེད་དུས་ངེས་པར་དུ་ཞིབ་ཚགས་ཡིན་དགོས་རེད། དྲ་འོང་དུས་ལག་པ་གཡས་པས་དུ་སྒྲིལ་འཛིན་པ་དང་ལག་པ་གཡོན་པས་ཤོག་བུ་བཀོག་དགོས། བྲིས་ཚར་བའི་ཤོག་བུ་ཡི་དཔེ་རིས་མགོ་རས་ནག་པོའི་སྟེང་བཞག་དགོས། སྤྱིར་མགོ་རས་ལ་མཁྲེགས་རྫས་བཞི་ཚེག་བརྒྱད་དང་མཁྲེགས་རྫས་དྲུག་ཚེག་བཞི་བཅས་རིགས་གཉིས་ཡོད། སྔོན་མ་དེ་བཅོས་ཡོང་བས་ལོ་ཆུང་བུད་མེད་ཚོས་གྱོན་བཞིན་ཡོད་ལ། ཕྱི་མ་དེ་ལྟོས་བཅས་ཀྱིས་ལྕི་བས་མང་ཆེ་བ་མ་སྲུ་ཚོས་འདོགས་བཞིན་ཡོད། ཤོག་བུ་ཡི་དཔེ་རིས་སྣ་ཚོགས་བཞག་སྐབས། སྔོན་ལ་དཀྱིལ་གྱི་མེ་ཏོག་བཞག་དགོས་པ་དང་། དེ་རྗེས་ཕྱོགས་གཉིས་ཀྱི་རི་མོ་བཞག་དགོས། བཞག་པའི་སྐབས་སུ་མེ་ཏོག་ཕན་ཚུན་གྱི་བར་ཐག་ཡག་པོ་འཇགས་དགོས། མཐར་རི་མོ་ཡི་མཐའ་འཁོར་གྱི་དྲ་མིག་ཆུང་ཆུང་དེ་དག་བཞག་དགོས། གྲུ་བཞི་ཁ་གང་ཡིན་གྱི་དྲ་མིག་འདི་དག་བཞག་སྐབས་མཁྲེགས་རྫས་བཟོས་ནས་ཚོན་རྒྱག་ལེགས་པོ་བྱ་དགོས་ལ། དྲ་མིག་འདི་དག་མགོ་རས་ཀྱི་ལྟེ་བ་གཞི་བྱས་ནས་ཆ་འགྲིག་ཡིན་པ་ཁག་ཐེག་བྱེད་དགོས། རྒྱལ་རོང་རིག་གནས་ཁོར་ཡུག་ཁྲོད་འཚར་ལོངས་བྱུང་བའི་རིག་འཛིན་མཚོ་ལ་མཚོན་ན། ཚོན་མདོག་འདི་དག་མིའི་མིག་ལམ་དུ་གཞན་དང་མི་འདྲ་བའི་དོན་སྙིང་ཡོད་ལ། མིས་བལྟས་ན། དཀར་པོས་དྭངས་གཙང་གི་སེམས་པ་མཚོན་པ་དང་། སེར་པོས་བླ་མེད་ཕུན་ཚོགས་མཚོན། དམར་པོས་ན་གཞོན་གྱི་སེམས་ཤུགས་མཚོན། སྔོན་པོས་ངོ་སོ་བའི་མཁའ་དབྱིངས་མཚོན། ལྗང་མདོག་གིས་ལྷང་ལྷང་འབབ་པའི་ཆུ་བོ་སོགས་མཚོན་བཞིན་ཡོད་པ་རེད། མགོ་རས་ཐོག་གི་ཁ་མདོག་དེ་ཆེས་མང་ནའང་རིགས་ལྔ་མ་གཏོགས་ཡོད་མ་རེད། སྐུ་པར་ཆེས་མང་ནའང་སེར་པོ་དང་ལི་མདོག་དེ་མིན་ད་རུང་དམར་ཤ་ཡིན་རེད། མདོག་འདི་ཚོ་བྱེད་ཀྱི་དེ་ནི་མང་ཆེ་རེད། དེ་ནི་མདོག་འདི་ཚོ་ཕར་ལྟ་ས་ཧ་ཅང་གསལ་པོ་ཡིན། ཡིན་ནའང་ང་ཚོས་དམར་པོ་དང་ལྗང་གུ་བྱེད་ཀྱི་ཉུང་རེད། ལྷག་པར་དུ་ལྗང་གུ་བྱེད་ཀྱི་ཉུང་། ལྗང་མདོག་མེད་དུ་མི་རུང་ལ། བྱེད་མང་ནའང་མི་ཉན། མང་ན་མགོ་རས་ཀྱི་མདོག་གསལ་པོ་མེད། རིག་འཛིན་མཚོ་ནི་སྤུན་ཚེ་གྱི་དམངས་ཁྲོད་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཞིག་རེད། ལག་རྩལ་ཤིན་ཏུ་མཁས་མོད་རིག་གནས་ཆུ་ཚད་དེ་འདྲ་ཡག་པོ་མེད་པས། ངོ་སྤྲོད་བྱས་ཏེ་མང་པོ་ཞིག་ཤེས་ཐུབ་བཞིན་མི་འདུག 2019ལོར་རིག་འཛིན་མཚོ་ཡིས་མེས་རྒྱལ་གྱི་ལོ་70ཡི་འཁྲུངས་སྐར་ལ་བཀྲ་ཤིས་ཤིག་བྱེད་པར་ཇུས་འགོད་བྱས་ནས་བཟོས་པ་རེད། ཚོན་གཞི་དམར་པོ་དང་སེར་པོ་གཉིས་ལས་མེད་ལ། དེ་ཡིས་ན་གཞོན་ཚོའི་ཤེས་རྟོགས་ཀྱི་དཔལ་འབར་བ་དང་སྐལ་བཟང་མེ་ཏོག་གི་བླ་ན་མེད་པའི་རྣམ་པ་མཚོན་ཡོད། ང་ནི་ཏང་ཡོན་མིན། རེད་དེ་ང་གི་མེས་རྒྱལ་དང་ང་ཚོའི་གུང་ཁྲན་ཏང་མེད་ན། དེ་ནི་ང་ཚོ་ལ་སྲིད་ཇུས་བཟང་པོ་འདི་འདྲ་དང་། འདི་ལྟ་བུ་གི་ཆ་རྐྱེན་བཟང་པོ་ཡོད་མ་རེད་བསམ་སྟེ། དུམ་བུ་ཇུས་འགོད་བྱས་ཏེ་འདི་འདྲ་བྱས་ཟིན། ལས་རིམ་ཚང་མ་ནན་ཏན་བྱས་ཟིན་ཡང་། ཚེམ་དྲུབ་ཀྱི་དྲ་མིག་རེ་རེ་ནན་ཏན་བྱས་ཟིན། ལོ་དེ་ཡི་ནང་། རིག་འཛིན་མཚོ་ཡིས་བོད་ཀྱི་འཁེལ་འཐག་ཚེམ་དྲུབ་གསོ་སྦྱོང་དགེ་རྒན་བྱས་པ་དང་། རྔ་བ་ཁུལ་གྱི་དུད་ཚང་དབུལ་ཕོངས་150་ལྷག་ལ་བོད་ཀྱི་འཁེལ་འཐག་ཚེམ་དྲུབ་སློབ་ཁྲིད་བྱས་ནས་ཁོ་ཚོ་ལ་དབུལ་སྒྲོལ་ཕྱུག་འགྱུར་བྱེད་རོགས་བྱས་པ་རེད། མེ་ཏོག་སེར་པོ་ནི། རིག་འཛིན་མཚོ་ཆེས་དགའ་སའི་མེ་ཏོག་ཡིན་ལ། དེ་ཡིས་ཕུན་སུམ་ཚོགས་པ་མཚོན་ཡོད། མོས་བལྟས་ན། བོད་ཀྱི་འཁེལ་འཐག་ཚེམ་དྲུབ་རྒྱུན་འཛིན་དེ་ནི་མེ་ཏོག་སེར་པོ་དེ་དང་འདྲ་བར། འོས་ཤིང་འཚམ་པའི་སྐྱེ་འཚར་ཁོར་ཡུག་དང་འཕྲད་ཚེ་གཞི་ནས་འཚར་ལོངས་རྒྱུན་མི་ཆད་པར་གསོན་ཤུགས་རྒྱས་ཐུབ་པ་རེད། གཟིགས་མོ་བ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། གྲོགས་པོ་ཚོས་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཚང་མ་གསན་གཟིགས་གནང་ཆོག་ལེ་རེད། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལས་ང་ཚོ་སླར་ཡང་མཇལ། ད་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།